དེ་རིང་བོད་རྒྱལ་ལོ་2147། ལྕགས་བྱི་བོད་ཟླ་དང་པོའི་ཚེས་24། སྤྱི་ལོ་2020། ཟླ་བ་གསུམ་པའི་ཚེས་17། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་འདི་དབུ་འཛུགས་ཞུས་པ་ཡིན། དེ་རིང་གི་ལས་རིམ་དང་པོ། ལས་རིམ་གཉིས་པ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། ཚང་མ་ལོ་སྐུ་བཞེངས་གནང་རོགས་གནང་། སྐུ་བཞུགས་གནང་རོགས་གནང་། དེ་རིང་གི་ལས་རིམ་གསུམ་པ་ཚོགས་གཙོའི་གི་དབུ་འབྱེད་གཏམ་བཤད་དེ་ཞུ་ཡ་ཡིན། དེ་རིང་ཚོགས་དུས་དགུ་པ་འདིའི་ནང་ལ་ཡ་རྗེས་དྲན་གྲོས་ཆོད་གྲོས་འཆར་གཉིས་ཡོད། དེ་ཡང་ཨ་མདོ་རྔ་བ་རྨེའུ་རུ་མའི་རུ་ཆེན་གཉིས་པ་ནས་སྐུ་ཞབས་ཡོན་ཏན་ལགས་ཀྱིས་བོད་བསྟན་པ་ཆབ་སྲིད་དོན་དུ་ཨ་ནི་རང་ལུས་ཞུགས་མེ་སྒྲོན་པ་སྒྲོན་ནས་སྐུ་ཚེ་མ་ཟིན་པ་དང་། སྐབས་12པའི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་བཀྲ་ཤིས་རྒྱལ་མཚན་སྐུ་ཚེ་མ་ཟིན་པ་འདི་གཉིས་ཐོག་ལ་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་དང་། ནམ་རྒྱུན་ད་འཆར་ཅན་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྤེལ་ཡོང་གི་ཡོད་རེད། འདི་བྱས། ཨ་ནི་གཙོ་བོ་འདི་རྩིས་ལོ་2020-21ལོའི་གི་སྔོན་རྩིས་གཏན་འབེབས་གནང་ཡ་འདི་ཆགས་ཀྱི་ཡོད། རྩ་བའི་ང་ཚོའི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དོན་ཚན་40པའི་དགོངས་དོན། གྲོས་ཚོགས་ཚོགས་དུས་དགུ་པ་འདི་ཕྱི་ཟླ་གསུམ་པའི་ཕྱི་ཚེས་17ནས་27བར་དུ་ལས་ཉིན་10བསྒྲིགས་ཡོད་རེད་དེ། ད་འཛམ་བུ་གླིང་ཡོངས་ལ་ཡང་ཆེས་ཛ་དྲག་གི་ནད་ཡམས་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་འགྲོ་གི་ཡོད་པ་དང་། དེ་ཡང་ང་རང་ཚོ་གནས་སའི་རྒྱལ་ཁབ་ལྟ་བུ་ཆ་མཚོན་པ་ཡིན་ན་ཉི་མ་ནས་ཉི་མ་ཡར་འཕེལ་འགྲོ་གི་ཡོད་རེད། འདི་འདྲའི་གི་རྐྱེན་བྱས་པའི་རྗེས་ནས་ཨ་ནི་བཅའ་ཁྲིམས་དོན་ཚན་44པའི་དགོངས་དོན་སྤྱི་འཐུས་རྒྱུན་ལས་ལ་ཁ་སང་གོ་བསྡུར་ཞུས་ནས་ཨ་ནི་ཉི་མ་གཅིག་མ་གཏོགས་པའི་ཚོགས་མི་དགོས་པའི་ཐག་གཅོད་འདུག་ཞུས་པ་ཡིན། དེ་འདྲ་ཡིན་ཙང་དེ་རིང་གྲོས་ཚོགས་འདི་ཉི་མ་གཅིག་མ་གཏོགས་མེད་པ་ཡིན་ཙང་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་ཡིན་ནའི་རེད། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིན་ནའི་རེད། ཅེས་དགོངས་འཆར་གནང་མི་དགོས་པ་ཞིག་དང་། དེ་དེ་བཞིན་བྱས་ནས་ང་ཚོ་སྔོན་རྩིས་དེ་ཡང་ལས་ཁུངས་གོ་རིམ་བཞིན་དུ་བསྡོམས་འབོར་འདི་སྙན་སྒྲོན་གནང་བའི་རྗེས་ལ་གཏན་འབེབས་ཞུས། ཨ་ནི་མཐའ་མ་དེ་ལ་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་ཡ་དེ་འདྲ་ཞིག་མ་གཏོགས་པའི་ཨ་ནི་ལས་རིམ་གཞན་དག་གང་ཡང་མེད་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གི་ལས་རིམ་བཞི་པ་ཚོགས་གཙོའི་ ཚོགས་གཙོ་ལས་ཚབ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9པའི་ནང་གསེས་དང་པོ་ནང་གསལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་ཞུགས་མེད་པའི་སྐབས། ཚོགས་འདུའི་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱིས་ འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་ཚོགས་གཙོས་བཟོ་འགོད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་2020ཕྱི་ཟླ་3པའི་ཚེས་17གྲོས་ཚོགས་ཚོགས་དུས་དགུ་པ་འདིའི་སྐབས་ལ་ཚོགས་གཙོའི་ལས་ཚབ་ལ་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་ལ་གདན་འབུལ་ཞུས་པ་ཡིན། དེ་ནས་ཀྱི་དེ་རིང་ལས་རིམ་བཞི་པ། ལས་རིམ་ཚོགས་ཆུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16པའི་ནང་གསལ་ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་འབུལ་མཁན་སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེ་ཚོགས་གཙོ་ལྷན་རྒྱས་ནས་བསྐོ་གཞག་གནང་ཚུལ་གསལ་བ་བཞིན། ད་རེས་སྐབས་16པའི་གྲོས་ཚོགས་ཚོགས་དུས་དགུ་པ་འདིའི་ཐོག་ལ་ལས་རིམ་ཚོགས་ཆུང་ཚོགས་མི་སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས་ཐུགས་གཏན་འཁེལ་བ་ཡིན། ལྔ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པར་གཟིགས་རོགས་གནང་། གྲོས་འཆར་འདོན་གནང་མཁན་སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ། སྔོན་གླེང་། ཕྱི་ལོ་2019ཟླ་11པའི་ཚེས་26ཉིན་གྱི་ཕྱི་དྲོར་སླར་ཡང་རྒྱ་གཞུང་གིས་བོད་དུ་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ཁག་ལ་ཞུ་འབོད་སླད་སྐུ་ཞབས་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་འདུག་དམ་པ་ཁོང་ནི་བོད་མདོ་སྨད་ཨ་མདོ་རྔ་པ་རྨེ་རུ་མའི་ཡུལ་རུ་ཆེན་གཉིས་པ་ནས་ཡིན་པ་དང་། རང་ལོ་24ཙམ་ལ་སོན་པ་ཕ་མིང་ལ་བསོད་དོན་དང་མ་མིང་ལ་ཚེ་ཁོ་བཅས་གཉིས་ཀྱི་བུ་ཡིན་འདུག་དེ་སྔོན་ཁོང་རྔ་པ་ཀིརྟི་དགོན་པའི་གྲྭ་པ་གནང་མྱོང་བ་ཞིག་དང་། རྗེས་སུ་འབྲོག་པའི་ནང་འཚོ་སྡོད་གནང་བཞིན་པ་ཞིག་ཡིན་འདུག་ཁོང་འདས་གྲོངས་སུ་ཕྱིན་པའི་རྗེས་སུ་སྐུ་ཕུང་རྒྱ་གཞུང་གིས་ནང་མིར་རྩིས་སྤྲོད་བྱས་ཡོད་མེད་སོགས་ཀྱི་གནས་ཚུལ་གསལ་ཁ་གང་ཡང་ཤེས་རྟོགས་ཐུབ་མེད། ཕྱི་ལོ་2009ནས་བཟུང་ད་བར་བོད་ནང་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ་བོད་མི་གྲངས་154ཡིས་རང་ལུས་མེར་སྲེག་བཏང་གནང་བའི་ཁོངས། 132འདས་གྲོངས་སུ་ཕྱིན་པ་ཁ་གསལ་བྱུང་ཡོད་ནའང་གཞན་རྣམས་ཀྱི་གནས་སྟངས་ཁ་གསལ་ཤེས་རྟོགས་ཐུབ་མེད། རང་ལུས་མེར་སྲེག་གནང་མཁན་དེ་དག་གིས་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོས་ལེན་མེད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་དགོས་པ། བོད་ལ་རང་དབང་དགོས་པ། བོད་ལ་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་ལ་རང་དབང་དགོས་པ། བོད་ཀྱི་རང་བྱུང་ཁོར་ཡུག་ལ་བདག་སྐྱོང་དགོས་པ། བོད་མིར་དམ་དྲག་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་རྒྱུན་ཆད་མེད་པར་བཏོན་གནང་ཡོད་ནའང་། རྒྱ་གཞུང་གིས་དེ་དག་ལ་བདག་སྤྲོད་ཡ་ལན་རྩ་བ་ནས་མེད་པར་བརྟེན། བོད་མི་རྣམས་ཀྱིས་མུ་མཐུད་རང་ལུས་མེར་སྲེག་མ་གཏོང་ཐབས་མེད་ཆགས་ཀྱི་ཡོད་པས། རྒྱ་ནག་གཞུང་གིས་གནད་དོན་འདི་རིགས་ལ་གོ་མེད་ཚོར་མེད་དུ་བསྡད་ན་རྩ་བ་ནས་མི་འགྲིག་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྔ་རྗེས་རིམ་པའི་ནང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཁག་བཞག་ཡོད་པའི་ནང་། ནང་དོན་ལྟར་རྒྱ་གཞུང་ནས་བོད་མི་རང་ལུས་མེར་སྲེག་བཏང་གནང་མཁན་ཁོང་རྣམ་པའི་ཞལ་ཆེམས་དང་གདུང་འབོད་དགོས་འདུན་བཅས་ལ་བདག་སྤྲོད་གནང་དགོས་པ་དང་། མི་ལོ་60ལྷག་རིང་བོད་ནང་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གཙོས་རྒྱ་ནག་གཞུང་ལ་ཞི་རྒོལ་རྒྱུན་མ་ཆད་པར་གནང་བཞིན་པ་རྣམས་ལ་རྒྱ་ནག་དབུས་སའི་དཔོན་རིགས་ཁག་གིས་དཔྱད་ཞིབ་མཐིལ་ཕྱིན་པ་ཞིག་བྱས་ཏེ། བོད་ལ་འཛིན་པའི་དྲག་གནོན་གྱི་སྲིད་བྱུས་ལ་བསྒྱུར་བཅོས་དང་དོན་ཕན་ལྡན་པའི་བོད་རྒྱ་གཉིས་སྨན་ཡོང་ཕྱིར་འབྲེལ་མོལ་གྱི་ལས་དོན་འཕྲལ་དུ་འགོ་འཛུགས་དགོས་པའི་སྐུལ་མ་དང་གྲོས་ཆོད་ཅིག་འཇོག་དགོས་རྒྱུ་གལ་ཆེར་མཐོང་། གྲོས་ཆོད། རྒྱལ་གཅེས་པ་ཁོང་གི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ཚེ་རབས་ཀུན་ཏུ་ཞེ་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ན། ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་ལྟོ་ཆས་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་གཅེས་དཔའ་བོ་ཁོང་རྣམས་ཀྱི་མངོན་འདོད་ལྟར། ཁམས་གསུམ་ཆོས་ཀྱི་རྒྱལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ཞིང་དུ་ཞབས་སོར་བདེ་བར་འཁོད་ཐུབ་པ་དང་། གཞིས་བྱེས་མཉམ་འཛོམས་ཀྱིས་བོད་མི་ཡོངས་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2020ཟླ་3པའི་ཚེས་17ལ། དེ་རིང་གི་ལས་རིམ་ལྔ་པའི་ཁ་པ་ཡིག་ཆ་ཨང་བཞི་པར་གཟིགས་རོགས་གནང་། རྗེས་དྲན་གྲོས་ཆོད་གྲོས་འཆར་འདོན་གནང་མཁན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བཞི་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྙན་སྒྲོན་ཞུ་ཆོག་པ་གཅིག་སྔོན་གླེང་། བོད་མི་མང་དགེ་ལུགས་སྤྱི་ཟུར་དམ་པ་ དགའ་བྱང་དགེ་བཤེས་ལྷ་རམས་པ་བཀྲ་ཤིས་རྒྱལ་མཚན་མཆོག་དུས་ཐུང་སྙུང་གཞི་བཞེས་རྗེས་སྤྱི་ལོ་2020་ཟླ་བ་དང་པོའི་ཚེས་21་ཉིན་ཨ་རིའི་སན་ཊ་ཧྥེ་ནིའུ་མེག་སི་ཀོ། འདི་ཅིག་བཙུགས་གནང་རོགས་གནང་། དེ་ལ་མེག་སི་ཀོ་བྲིས་ཤག་འདི་ཅིག་བརྗེ་པོ་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། གཟིམ་ཤུག་ཏུ་དགུང་གྲངས་64་ཐོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་དམ་པ་ཁོང་ནི་ཡབ་ཉི་འབུམ་ལགས་དང་ཡུམ་མེ་ཏོག་གཉིས་ཀྱི་སྲས་སུ་སྤྱི་ལོ་1956་ལོར་ཆབ་མདོར་སྐུ་འཁྲུངས། སྤྱི་ལོ་1959་ལོར་ཕ་ཡུལ་ནས་ཀོང་པོ་བརྒྱུད་བཙན་བྱོལ་དུ་ཕེབས་ཏེ་ཐོག་མར་ཀ་ལོན་སྦུག་ཏུ་འབྱོར། དེའི་རྗེས་འཚོ་བ་རང་འཚོ་བྱས་ནས་རྡོར་གླིང་དུ་གཞིས་སྤོས་གནང་། དེ་ནས་པཉྩ་མ་རི་སློབ་གྲྭར་ཕྱིན། འཛིན་རིམ་བདུན་པ་སོན་སྐབས་གྲྭ་པ་གནང་སྟེ་མུ་མཐུད་སློབ་གྲྭ་འགྲིམས། སིམ་ལར་འཛིན་རིམ་12་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་སྐབས་མགོན་པོ་མཆོག་ནས་མཚན་ཉིད་སློབ་སྦྱོང་གནང་དགོས་པའི་སྐོར་བཀའ་ཕེབས་གཞིར་བཟུང་རྡ་ས་མཚན་ཉིད་སློབ་གྲྭའི་ཐོག་མའི་སློབ་ཕྲུག་ཁོངས་ཞུགས་ཏེ་བསླབ་པ་མཐར་ཕྱིན་གནང་། དེ་ནས་དགའ་ལྡན་བྱང་རྩེ་ཕ་ར་དགའ་ལྡན་ཁྲི་ཐོག་གོ་བརྒྱད་པ་རྗེ་བཙུན་འཇམ་དཔལ་གཞན་ཕན་མཆོག་གི་བཀའ་ཁྲིད་འོག་དགའ་ལྡན་བྱང་རྩེ་གྲྭ་ཚང་དུ་སྒྲིག་ཞུགས་གནང་། རིམ་པས་དགེ་བཤེས་ལྷ་རམས་པའི་དམ་འཇོག་གནང་། གྲྭ་ཚང་དུ་ཆོས་མཛད་བཏང་གནང་མཛད། དེ་ནས་ཁྲི་ཟུར་རིན་པོ་ཆེ་མཆོག་གིས་ཕྱག་མཛོད་གནང་སྟེ་ཉི་ཧོང་གཙོས་པའི་ཞི་གླིང་ཡུལ་གྲུ་མང་པོར་རིན་པོ་ཆེ་ལྷན་བཅར་ཞབས་ཕྱི་ལྷོད་མེད་ཞུས། དམ་པ་དེ་ཉིད་ཀྱི་ཡོན་ཏན་ལ་རྗེས་ཤུལ་སློབ་མ་མང་པོས་ཆེས་གུས་བཀུར་དང་གདེང་འཇོག་ཆེན་པོ་ཡང་ཐོབ་ཡོད་འདུག་དེའི་རྗེས་སྤྱི་ལོ་1996་ནས་2001་བར་སྐབས་12་པའི་དགེ་ལུགས་སྤྱི་འཐུས་སུ་བདམས་ཐོན་གྱིས་ཐུགས་འགན་བཞེས་གནང་ཡོད། མདོར་ན། དམ་པ་ཁོང་ནི་སྐུ་ཚེ་ཧྲིལ་པོར་བོད་བསྟན་སྲིད་མི་རིགས་དང་བཅས་པར་བཀུར་སྟི་ཞབས་འདེགས་ལྷག་བསམ་གྱི་འཇུག་སྒོ་ཆེར་བསྐྱེད་ཡུན་རིང་གནང་བའི་མཛད་རྗེས་ཅན་ཞིག་ཀྱང་ཡིན། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་དེ་ཉིད་ཀྱི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་ཐེག་མཆོག་འཁོར་ལོ་བཞི་ལྡན་གྱི་རྟེན་བཟང་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་གཉེན་ཉེ་དང་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2020་ཟླ་བ་གསུམ་པའི་ཚེས་17་ལ། གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་གཉིས་འདི་གཏན་འབེབས་ཞུས་པ་དང་སྦྲགས་ནས་སྐར་མ་གཅིག་རིང་ངག་བཅད་ཞུ་ཡ་ཡིན། ཡ། སྐུ་བཞུགས་གནང་རོགས་གནང་། དེ་རིང་གི་ལས་རིམ་དྲུག་པ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། གྲོས་འཆར་འདོན་གནང་མཁན་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ལྔ་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྔོན་གླེང་། ཕྱི་ལོ་1949་ཙམ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲག་དམག་བོད་ནང་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་། རིམ་གྱིས་རྒྱ་ནག་དམར་གཞུང་གིས་བོད་རྒྱལ་ཁབ་ཆེན་པོ་དེ་ཉིད་ཧམ་བཟུང་བྱས་ཏེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་འབུམ་ཕྲག་གཅིག་མ་ཟིན་ཙམ་བཙན་བྱོལ་དུ་ཕེབས་དགོས་བྱུང་ནས་མི་ལོ་60་ལྷག་ཟིན་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱས་པ་ནས་ད་བར་མི་ལོ་70་ལྷག་འགྲོ་བཞིན་པའི་རིང་། བོད་མི་ས་ཡ་བརྒལ་བ་དུས་མིན་རྐྱེན་ལམ་དུ་བཏང་བ་དང་། དགོན་པ་སྟོང་ཕྲག་མང་པོ་རྩ་གཏོར། གཏེར་ཁ་སྔོག་འདོན་གྱིས་མཚོན་བོད་ཀྱི་སྣོད་བཅུད་རྣམས་གཏོར་སྐྱོན་འཕྲོག་གསུམ་ཡ་ང་བ་བྱས་པ་མ་ཟད། བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་གཏོང་རྒྱུའི་ཇུས་ངན་རྒྱུན་ཆད་མེད་པར་བཤམས་ཏེ། ཐ་ན་བོད་རྒྱལ་ཁབ་ཀྱི་བདག་པོ་བོད་མི་རྣམས་ཀྱི་འགྲོ་བ་མིའི་གཞི་རྩའི་རང་དབང་ཚུན་ཆད་བཙན་འཕྲོག་བྱས་ཏེ། གདུག་རྩུབ་ཅན་གྱི་སྲིད་བྱུས་འོག་དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུའི་ སྡུག་སྦྱོང་དང་མནར་གཅོད་ཚད་མེད་བཏང་བ་མ་ཟད། བོད་ཡིག་རྒྱ་ཡིག་ཏུ་བསྒྱུར་དང་སྒྱུར་བཞིན་པའི་གནས་སྟངས་ཧ་ཅང་ཛ་དྲག་ཅན་དེར། བོད་མི་རྣམས་ཀྱིས་བཟོད་ཐབས་རྩ་བྲལ་ལ་བརྟེན། མི་རབས་ནས་མི་རབས་མཐུད་ཞི་བའི་ངོ་རྒོལ་གྱི་ལས་འགུལ་གཅིག་རྗེས་གཉིས་མཐུད་དུ་སྤེལ་དགོས་བྱུང་ཡོད། ལྷག་པར་ཕྱི་ལོ་1980་དང་ཕྱི་ལོ་2008་ལོ་སོགས་སུ་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་གཞི་རྒྱ་ཆེ་བའི་ལས་འགུལ་གང་མང་སྤེལ་བར། རྒྱ་དམར་གྱི་དྲག་པོའི་དཔུང་དམག་གིས་གོ་མཚོན་བེད་སྤྱོད་ཀྱིས་ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་རྡུང་རྡེག་ཚབས་ཆེན་འོག་རང་རིགས་སེར་སྐྱ་ཕོ་མོ་སྟོང་ཕྲག་མང་པོའི་སྐུ་སྲོག་ཤོར་ཡོད་ཅིང་། དེ་ལས་མང་བ་མནར་གཅོད་རྡུང་རྡེག་དང་འཛིན་བཟུང་བཙོན་འཇུག་འོག་གནས་བཞིན་ཡོད། དེས་མ་ཚད། རྒྱ་དམར་གྱི་གདུག་རྩུབ་ཆེ་བའི་མནར་གཅོད་དེ་དག་བཟོད་བསྲན་ཐུབ་ཐབས་བྲལ་ཏེ། བོད་མི་ཚོ་འུ་ཐུག་ཐབས་ཟད་ཀྱིས་ཕྱི་ལོ་2009་ནས་བཟུང་ཕྱི་ལོ་2019་ཟླ་བ་11་པའི་ཚེས་26་ཉིན་གྱི་ཕྱི་དྲོར་བོད་མདོ་སྨད་རྔ་བ་རྨེ་རུ་མ་ཡུལ་ཚོ་དང་ཐག་ཉེ་བའི་གྲོང་བར་ནས་རང་ལོ་24་ཙམ་ལ་སོན་པའི་བོད་མི་ཡར་ལྡན་ལགས་ཀྱིས་རྒྱ་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་གནང་སྟེ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་བར། བོད་མི་གྲངས་154་ཡིས་རང་ལུས་མེར་སྲེག་གཏོང་དགོས་བྱུང་ཡོད་ན་ཡང་། རྒྱ་ནག་གི་འགོ་ཁྲིད་ཚོས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་བསམ་ཤེས་བྱ་རྒྱུ་ལས་ལྡོག་སྟེ། མགོ་སྐོར་བསླུ་བྲིད་ཀྱི་རྫུན་གཏམ་ཁོ་ནས་རྒྱ་མི་རིགས་དང་རྒྱལ་སྤྱིའི་སྤྱི་ཚོགས་སུ་དངོས་ཡོད་གནས་སྟངས་འགེབས་སྦས་བྱེད་བཞིན་པ་མ་ཟད། བོད་དེ་རྒྱ་ཁོངས་ཡིན་པའི་ཕྱོགས་སྟོན་རྒྱུན་དུ་བཤད་བཞིན་ཡོད། རྒྱ་ནག་གཞུང་གིས་བོད་དུ་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་དུས་ད་ལྟའང་བཟང་ཕྱོགས་ཀྱི་འགྱུར་བ་བཏང་རྩིས་མེད་པ་ནི། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་འཕྲོག་པ་དང་། བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བ། བོད་མིའི་ཐོག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་པ། ཁ་བྲལ་ལ་ངོ་རྒོལ་རྒྱུན་མཐུད་བྱ་རྒྱུ་ཡིན་ནའི་ཁྲིམས་ལུགས་དང་རྩ་འགལ་གྱི་བྱ་རིམ་བརྒྱུད། བོད་མི་གང་བྱུང་འཛིན་བཟུང་བཙོན་འཇུག་བྱེད་པ། དཔེར་ན། སྤྱི་ཚོགས་དྲ་རྒྱའི་ཐོག་བོད་མི་ཁག་ཅིག་གིས་བསམ་ཚུལ་བཤད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རྒྱུན་སྤེལ་བྱས་པ་ཙམ་ལ་ཁག་དཀྲི་བསྙོན་འཛུགས་ཀྱིས་བོད་མི་མང་པོ་ཞིག་འཛིན་བཟུང་བྱས་པ། བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ཁང་ཆེ་གྲས་ཡ་ཆེན་སྒར་ནས་གྲྭ་བཙུན་ཞལ་གྲངས་7000་ལྷག་དགོན་པ་ནས་བཙན་གྱིས་ཕྱིར་འབུད་བྱས་པ། དེ་བཞིན་གསེར་རྟ་བླ་རུང་སྒར་ནས་ཀྱང་དེ་སྔའི་གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བྱས་ཏེ་གསར་འཇུག་ཚད་བཀག་བཟོས་པ། རྫ་དབོན་པོ་ཡུལ་ཚོར་བོད་རང་བཙན་གྱི་དྲིལ་བསྒྲགས་ཡིག་ཆ་གཏོང་འདྲེན་བྱས་པའི་དོགས་གཞིའི་འོག་དབོན་པོ་དགོན་པའི་གྲྭ་པ་དུ་མ་འཛིན་བཟུང་བཙོན་འཇུག་བྱས་པ། ཁྲིམས་ཐོག་ནས་ཁུངས་སྐྱེལ་ཁ་གསལ་མེད་པའི་ཐོག་ལྐོག་ཟ་རུལ་སུངས་ཐེར་འདོན་པ་ཨ་མྱེས་སེང་གྲགས་ལགས་དང་། ཕྱི་ལོ་2008་ནས་བཟུང་བཀག་ཉར་བྱས་པ་ཚོང་པ་གྲགས་ཅན་རྡོ་རྗེ་བཀྲ་ཤིས་ལགས་ལྟ་བུར་དྲང་བདེན་མིན་པའི་ཁྲིམས་ཐག་བཅད་པ་སོགས། བོད་མིའི་ཐོག་བཙན་དབང་གི་བྱ་སྤྱོད་ད་དུང་ཡང་མཚམས་འཇོག་བྱས་མེད། འདི་ལོའི་ཕྱི་ཟླ་དང་པོའི་ནང་བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་འཐུས་ཚོགས་ནས་བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་གཏོད་སྲོལ་ཡིག་ཟེར་བ་ཞིག་གཏན་འབེབས་བྱས་ཏེ། གྲངས་ཉུང་མི་རིགས་རྣམས་ཀྱི་སྐད་ཡིག་དང་གོམས་གཤིས་བཟང་པོ་སོགས་རྒྱ་མིའི་རིག་གཞུང་ནང་ཐིམ་འགྲོ་བའི་ཉེན་ཁ་བཟོས་པ་དང་། ད་དུང་རྒྱ་ནག་གཞུང་གིས་བོད་གཙོ་བོར་གྱུར་པའི་གྲངས་ཉུང་མི་རིགས་དང་། ཆོས་ལུགས་མི་སྣ། མང་ཚོགས་ཀྱི་ཆོས་དད་བཅས་ལ་དམིགས་སུ་བཀར་ནས། རིག་གསར་འཕྲུལ་ཆས་བརྒྱུད་དམ་དྲག་བྱེད་བཞིན་པ། བོད་མི་རྣམས་ཀྱི་ཕྱི་སྐྱོད་ལག་ཁྱེར་བཙན་འཕྲོག་དང་ཐོངས་མཆན་ལ་བཀག་སྡོམ། ལྷག་པར་ཕྱི་ལོ་2020་ལོར་བོད་ཀྱི་ས་ཁུལ་མང་པོར་ཉེན་རྟོག་པ་སྔར་ལས་མང་བ་བཏང་སྟེ་ལྟ་སྲུང་བྱ་རྒྱུ་དང་། རྒྱ་ནག་གི་ས་ཁུལ་ཁྱོན་ཡོངས་སུ་མི་མང་གི་འགྲོ་འདུག་སྤྱོད་གསུམ་རིག་གསར་འཕྲུལ་ཆས་བརྒྱུད་ནས་དམ་དྲག་གི་ལས་གཞི་སྲ་བརྟན་བཟོ་ཐབས་བྱེད་བཞིན་ཡོད་པ་བཅས་ལས་མངོན་གསལ་དོད་པོ་ཆགས་ཡོད། འདས་པའི་ཟླ་ཤས་གོང་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་དེ་ཁྱབ་བརྡལ་དུ་ཕྱིན་པའི་ཏོག་དབྱིབས་ནད་རིམས་ཐོག་མར་ཐོན་སྐབས། རྒྱ་གཞུང་གིས་འབྲེལ་ཡོད་སྨན་པ་སྡིགས་སྐུལ་དང་། དཀྲོག་གཏམ་བཟོ་མི་ཆོག་པ་སོགས་དམ་དྲག་བྱས་རྐྱེན། མཐར་ནད་འབུ་དེ་འཛམ་གླིང་རྒྱལ་ཁབ་མང་པོའི་ནང་ཉིན་རེ་བཞིན་ཁྱབ་བརྡལ་དུ་འགྲོ་བཞིན་པའི་ཡིད་སྐྱོའི་ཛ་དྲག་གནས་ཚུལ་ཐོན་པ་འདིས། རྒྱ་ནག་གཞུང་གིས་རྒྱུན་དུ་གནས་ཚུལ་ངོ་མ་རྣམས་འགེབས་སྦས་ཀྱིས་དྲག་གནོན་བྱེད་ཀྱི་ཡོད་པའི་དཔེ་མཚོན་གསལ་བཤད་དེ་ཆགས་ཡོད། བཙན་བྱོལ་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་འདས་པའི་མི་ལོ་60་ལྷག་རིང་བོད་མིའི་སྒྲིག་འཛུགས་སྲ་བརྟན་གྱིས་གཞིས་བྱེས་བོད་མི་རྣམས་ལ་ཤེས་ཡོན་དང་ཆོས་སྲིད་གང་ཐད་ནས་ཞབས་འདེགས་རླབས་པོ་ཆེ་ཞུ་ཐུབ་པ་བྱུང་ཡོད་ཅིང་། མ་འོངས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་དོན་བདེན་མཐའ་གསལ་བའི་ཐབས་ལམ་བསྐྲུན་གནང་མཛད་པ་སོགས་ལ་བརྟེན། རྒྱལ་སྤྱིའི་ཁྱོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲགས་ཅན་གྱི་གཟེངས་རྟགས་བརྒྱ་ཕྲག་མང་པོ་ཕུལ་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲགས་ཅན་གྱི་གཟེངས་རྟགས་བརྒྱ་ཕྲག་མང་པོ་ཕུལ་ཏེ། གཙོ་བོ་རྒྱ་གར་དབུས་ས་གཉིས་ཀྱི་མཐུན་རྐྱེན་སྦྱོར་སྤྲོད་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་དང་། ཡུ་རོབ་མཉམ་འབྲེལ། ཨ་རི། ཡུ་རོབ་རྒྱལ་ཁབ་ཁག་ཉི་ཧོང་སོགས་འཛམ་གླིང་གི་གླིང་ཆེན་ཡོངས་ནས་རྒྱལ་ཁབ་མང་པོའི་གཞུང་དང་གྲོས་ཚོགས་བཅས་ནས་བོད་དོན་སྐོར་ཁྲིམས་འཆར་དུ་མ་གཏན་འབེབས་གནང་བ་དང་། དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བ། སྡེ་ཚན་ཁ་ཤས་ནས་ལོ་རེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྐད་ཡིག་གི་གནས་སྟངས་སྐོར་བཅས་ལ་སྙན་ཐོ་འདོན་སྤེལ། བོད་དོན་དང་འབྲེལ་བའི་ཚོགས་འདུ་དང་བགྲོ་གླེང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་བཅས་ཀྱི་གོ་སྒྲིག་དང་མཐུན་འགྱུར་མཉམ་ཞུགས། གྲོས་ཆོད་ཁག་ཕྱག་བསྟར་མུ་མཐུད་གནང་བཞིན་ཡོད་པ་ནས། རྒྱ་ནག་གཞུང་གིས་བཤད་པ་ལྟར་གྱི་ང་ཚོ་བཙན་བྱོལ་བ་རྣམས་གྲོགས་མེད་ཁེར་རྐྱང་དུ་ལུས་མེད་པ་གསལ་པོ་ཡིན། ལྷག་པར་དུ་ཉེ་བའི་ཆར་ཨ་རིའི་གྲོས་ཚོགས་འོག་མའི་ནང་ཕྱི་ལོ་2019ལོའི་བོད་དོན་སྲིད་བྱུས་ཐོག་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་གནང་བ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་སྲིད་འཛིན་དབུ་བཞུགས་ཐོག་ཨ་རིའི་རྒྱལ་ཡོངས་ཞོགས་ཇའི་སྨོན་ལམ་འདུ་འཛོམས་ཐེངས་68པའི་ཐོག་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་ནས་བོད་དོན་གླེང་སློང་གནང་བ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་ནས་ཕྱི་ལོ་2008ལོར་རྒྱ་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་80ཙམ་གྱི་མིང་ཐོ་ཡོངས་བསྒྲགས་གནང་སྟེ། དེ་དག་གི་གནས་སྟངས་ལ་དོ་ཁུར་གནང་བཞིན་པ་སོགས་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་དང་འབོད་སྐུལ་ཤུགས་ཆེ་གནང་བཞིན་ཡོད་ན་ཡང་། རྒྱ་གཞུང་གིས་མི་བདེན་རྫུན་སྒྲིག་གི་ལན་འདེབས་ཤ་སྟག་བྱེད་བཞིན་པ་སོགས། མདོར་ན་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་འགྱུར་བ་གང་ཡང་ཕྱིན་མེད་པར་བརྟེན། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཞིག་འཇོག་དགོས་རྒྱུ་དུས་ཀྱི་དགོས་མཁོར་མཐོང་། གྲོས་ཆོད། དང་པོ། ཕྱི་ལོ་2019ཟླ་བ་10པའི་ཚེས་3ནས་ཉིན་གྲངས་གསུམ་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་འོག་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་བ་དང་། དེ་བཞིན་ཕྱི་ལོ་2019ཟླ་བ་11པའི་ཚེས་3ནས་ཉིན་གྲངས་གསུམ་རིང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་སྐོང་ཚོགས་གནང་བ་དང་། ཕྱི་ལོ་2019ཟླ་བ་11པའི་ཚེས་27ནས་ཉིན་གྲངས་གསུམ་རིང་བོད་མིའི་ཆོས་ཚོགས་ཐེངས་14པ་སྐོང་ཚོགས་གནང་བ་བཅས་ཀྱིས། རྒྱལ་བའི་ཡང་སྲིད་ཁྲི་བྲལ་མུ་མཐུད་ངོས་འཛིན་དགོས་པའི་བཅོས་མིན་གསོལ་འདེབས་དང་། ཡང་སྲིད་ཕེབས་ཕྱོགས་ཐད་ཐག་གཅོད་གནང་རྒྱུའི་འགན་དབང་ཆ་ཚང་རྒྱལ་དབང་ཉིད་ཁོ་ནར་ཡོད་པ་ལས། གཞན་སྲིད་གཞུང་སོགས་ལ་སུ་ལའང་མེད་པའི་གྲོས་ཆོད་སྣོལ་འཇོག་གནང་ཡོད་པ་རྣམས་ལ་གྲོས་ཚོགས་འདིའི་ཐོག་ནས་མཇུག་གནོན་ཞུ་རྒྱུ། གཉིས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་རིམ་པར་བཞག་པའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཁག་གི་དགོངས་དོན་བཞིན། རྒྱ་གཞུང་གིས་བོད་ནང་གི་སྣོད་བཅུད་གཉིས་ཀར་མུ་མཐུད་ནས་ཉམས་ཉེས་བཏང་དང་གཏོང་བཞིན་པའི་བྱ་སྤྱོད་དང་སྲིད་བྱུས་རྣམས་མཚམས་འཇོག་གིས་བོད་མི་རང་ལུས་མེར་སྲེག་གཏོང་གནང་མཁན་གཙོས་པའི་བོད་མི་ཞི་རྒོལ་བ་རྣམས་ཀྱི་རེ་འདུན་ལ་བདག་སྐྱོང་གིས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱ་གྲོས་མོལ་འཕྲལ་དུ་འགོ་འཛུགས་བྱ་དགོས་རྒྱུ། གསུམ་པ། དེང་སྐབས་རྒྱ་ནག་ནས་མཆེད་པའི་ཆེས་ཉེན་ཚབས་ཅན་གྱི་ཏོག་དབྱིབས་ནད་རིམས་གསར་པ་དེ་ཉིད་བོད་ནང་དུའང་ཁྱབ་སྟེ། བོད་མདོ་ཁམས་རྟའུ་ས་གནས་གཙོས་པའི་ནད་རིམས་འགོས་ཁྱབ་ཅན་གྱི་ནད་པ་གང་སར་ཐོན་བཞིན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། བོད་ཕྱི་ནང་གང་སར་གནས་པའི་བོད་མི་ཡོངས་ཀྱི་འཕྲོད་བསྟེན་ལ་ཐུགས་གཟབ་གནང་དགོས་པའི་འབོད་སྐུལ་ཞུ་རྒྱུ་མ་ཟད། སྡིགས་སྐུལ་དང་བཙན་བཀའ་བྱས་པ་ཙམ་གྱིས་རིམས་ནད་ལས་ཐར་ཐབས་མེད་པ་ཀུན་ཤེས་ལྟར། རྒྱ་གཞུང་ནས་ཁ་ཡོད་ལག་ཡོད་ཀྱི་སྨན་བཅོས་དང་ནད་རིམས་རྩ་འགོག་དགོས་པའི་བརྡ་ལན་ཁ་གསལ་སྤྲད་རྒྱུ། བཞི་པ། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་སྔར་བཞིན་རྒྱབ་སྐྱོར་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ད་དུང་བོད་དོན་ཐོག་ཐུགས་ཁུར་དང་རྒྱབ་སྐྱོར་སྔར་ལྷག་གནང་སྟེ། རྒྱ་གཞུང་གིས་བོད་དུ་འཛིན་པའི་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་མཁྱེན་རྟོགས་ཞིབ་ཕྲ་ཡོང་ཆེད། གཞིས་བཞུགས་བོད་མིའི་བདེ་སྡུག་ངོ་མ་ཤེས་རྟོགས་ཡོང་ཐབས་གནང་རོགས་ཞུ་རྒྱུ་དང་། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་མཆོག་རྒྱ་ནག་ཏུ་ཕེབས་སྐོར་དང་བསྟུན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སོགས་ལ་རྟོག་ཞིབ་ཆེད་བོད་དུ་ཆེད་ཕེབས་གནང་དགོས་པའི་རེ་འདུན་ཤུགས་ཆེ་ཞུ་རྒྱུ། ལྔ་པ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་16ནས་བཟུང་སྟེ། བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བདག་གིར་བཞེས་གནང་མཛད་ནས། རྟེན་འབྲེལ་དོན་ཆེན་ས་གསུམ་ན་ཁྱབ་པར་མཛད་པའི་རླབས་ཆེན་གྱི་མཛད་འཕྲིན་མཐའ་དག་ལ་ཐུགས་རྗེ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་རྒྱུ་དང་། མགོན་པོ་གང་ཉིད་ཀྱི་ཐུགས་རྗེའི་སྐྱབས་འོག་ཏུ་འཚོ་བའི་རང་རེ་གངས་ཅན་པ་ཡོངས་ཀྱིས་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་རང་འཁྲིའི་ལས་དོན་ཞུ་སྒོ་གང་ཅིའི་ལྷག་བསམ་གཡོ་བ་མེད་པའི་ངང་ནས་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2020ཟླ་བ་3པའི་ཚེས་17ལ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ཡང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་ལྔ་པ་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་དེ་ཚུད་པ་ལ་དགག་བྱ། ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་དེ་རིང་གི་ལས་རིམ་བདུན་པ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་རྩིས་ལོ་2020-21སྔོན་རྩིས་གསུང་བཤད་གནང་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་སྙན་སེང་ཞུ་ཆོག་པ་གཅིག་ཆེས་མཆོག་ཏུ་བཀུར་བར་འོས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2020/21ལོའི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚོ་བཙན་བྱོལ་བའི་གནས་བབ་ཀྱི་ཆ་ནས་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་བབ་སྔོན་རྩིས་ཀྱི་ལམ་ནས་གསལ་འགོད་བྱེད་ཐབས་བྲལ་ཡང་། བོད་མིའི་བདེ་དོན་འཐབ་རྩོད་དང་། བཙན་བྱོལ་བོད་མི་མང་ཚོགས་ཀྱི་འཕྲལ་ཕུགས་འདོད་དོན། ལྷག་པར་བོད་མི་རིགས་ཀྱི་ཁྱད་ཆོས་མཚོན་པའི་རྩ་ཆེའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་བཅས་ཀྱི་དགོས་དངུལ་གོ་སྒྲིག་ཞུ་རྒྱུའི་ཐོག་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཕུགས་བརྟན་ཇེ་བཟང་དུ་བཏང་དང་གཏོང་བཞིན་པ་ལྟར། ལོ་འཁོར་སྔོན་རྩིས་ཀྱི་ལམ་ནས་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དང་། རྩིས་ལོ་སོ་སོའི་ནང་ཡོང་འཆར་དང་ལས་དོན་ཆེད་འགྲོ་འཆར་ཞིབ་ཕྲ་བཅས་པ་གྲོས་ཚོགས་ཀྱིས་མཁྱེན་རྟོགས་ཡོང་བ་བཟོ་རྒྱུ་བཀའ་ཤག་གི་འགན་ཁུར་ཡིན་པས་གང་ཐུབ་ཞུས་དང་ཞུ་མུས་ཡིན། འདས་པའི་མི་ལོ་60རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་འོག་བཀའ་ཤག་རིམ་བྱོན་དང་ལྷག་པར་སྐབས་12པ་ཚུན་གྱི་བཀའ་ཤག་རིམ་པས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལམ་ལུགས་དང་གནས་བབ། དེ་བཞིན་སྔོན་རྩིས་འབུལ་ཕྱོགས་བཅས་མང་གཙོའི་ལམ་སྲོལ་དང་མཐུན་པ་ཕྱི་གསལ་ནང་གསལ་གྱི་གནས་བབ་ཚད་ལྡན་བསྐྲུན་པར་རྗེས་སུ་ཡི་རང་ཞུ་བཞིན་ཡོད། ད་དུང་དུས་བསྟུན་ཡར་རྒྱས་གཏོང་དགོས་ཇི་ཡོད་བསམ་ཞིབ་ཞུ་མུས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་རེས་ཀྱི་སྔོན་རྩིས་འདི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་15པའི་སྔོན་རྩིས་འབུལ་ཐེངས་བཞི་པ་དེ་ཡིན་པ་དང་། གལ་གནད་ཆེ་བའི་ལེགས་འཆར་གང་འཚམ་ཞིག་སྔོན་ཚུད་ཀྱིས་འཆར་འབུལ་ཞུས་ཡོད། ད་ལྟའི་ཆར་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དང་བོད་མིའི་སྡོད་གནས་གཞིས་སྒར་སོ་སོའི་ནང་འཚོ་རྟེན་དང་ཤེས་ཡོན། འཕྲོད་བསྟེན་བཅས་ཀྱི་མཐུན་རྐྱེན། སྐྱབས་བཅོལ་བ་གཞན་གྱི་གནས་བབ་ལས་བཟང་བ་ཡོད་ན་ཡང་ད་དུང་མུ་མཐུད་ཡར་རྒྱས་གཏོང་རྒྱུར་འབད་བརྩོན་ཞུ་རྒྱུ་ཡིན། གཅིག་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ། 1.1 ཕྱོགས་བསྡོམས་མ་དངུལ་ཁོངས་སུ་ཚུད་པའི་ལས་ཁུངས་མ་ལག་གི་དཔལ་འབྱོར་གནས་བབ། བོད་མིའི་སྒྲིག་འཛུགས་མ་ལག་ཡོངས་ཀྱི་ཕྱི་ལོ་2019ཟླ་བ་3པའི་ཚེས་31ཉིན་གྱི་ཕྱོགས་བསྡོམས་མ་དངུལ་བསྡོམས་སྒོར་ས་ཡ་3556དང་སྒོར་འབུམ་3000བྱས་པ་ཕྱི་ལོ་2018ཟླ་བ་3པའི་ཚེས་31ཉིན་གྱི་གནས་བབ་ལས་སྒོར་ས་ཡ་519དང་44000མང་བ་གྱུར་ཡོད་པའི་གནས་སྟངས་གཤམ་གསལ། ལོ་དུས་2018ཟླ་བ་3པའི་ཚེས་31སྔོན་རྩིས་མ་དངུལ། འདི་ཞིབ་ཕྲ་འདི་དཔལ་ལྡན་ཚོགས་གཙོས་སྙན་སེང་ཞུས་མ་དགོས་ཅིག་བསྡོམས་འདི་2018ལོ་ལ་3པའི་31ལ་ས་ཡ་3147དང་490,000། 2019་3པའི་31ལ་བསྡོམས་འབོར་འདི་ས་ཡ་3556དང་སྒོར་འབུམ་3000། འཕར་འབབ་འདི་ས་ཡ་519དང་440,000འཕར་ཡོད་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་གྱི་གནས་སྟངས་ད་ལྟའི་ཆར་གོང་གསལ་ལྟར་དང་མ་དངུལ་གནས་སྟངས་བཟང་དུ་འགྲོ་ཐབས་འབད་བརྩོན་ཞུ་མུས་ཡིན། 1.2 གཏན་འཇགས་མ་དངུལ། བོད་མིའི་སྒྲིག་འཛུགས་འཛིན་སྐྱོང་གི་དགོས་དངུལ་གཞན་བརྟེན་མ་ཡིན་པར་རང་ཁ་རང་གསོ་ཡོང་ཐབས་སུ་གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་ཞུ་མུས་ལྟར། ཕྱི་ལོ་2019ཟླ་བ་3པའི་ཚེས་31ཉིན་གཏན་འཇགས་མ་དངུལ་སྒོར་ས་ཡ་284གྲུ་གུམ་བྱས་ཏེ། འཕར་འབབ་སྒོར་ས་ཡ་6དང་260,000བྱེད་ཀྱི་ཡོད། དེ་བཞིན་ཆོས་རིག་ལས་ཁུངས་སུ་གཏན་འཇགས་མ་དངུལ་སྒོར་ས་ཡ་20། ནང་སྲིད་ལས་ཁུངས་སུ་སྒོར་ས་ཡ་65། དཔལ་འབྱོར་ལས་ཁུངས་སུ་སྒོར་ས་ཡ་1དང་460,000འཕར་སྣོན་གྱིས་སྒོར་ས་ཡ་61དང་860,000བྱེད་ཀྱི་ཡོད། ཤེས་རིག་ལས་ཁུངས་སུ་སྒོར་ས་ཡ་141དང་འབུམ་མེད་3000། འཕྲོད་བསྟེན་ལས་ཁུངས་སུ་སྒོར་ས་ཡ་21དང་འབུམ་མེད་1000ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་བསྡོམས་སྒོར་ས་ཡ་593དང་5,000བྱེད་ཀྱི་ཡོད། 1.3 སྔོན་རྩིས་མ་དངུལ། རྩིས་ལོ་2008་9ནས་ལོ་ནས་དཔལ་འབྱོར་ལས་ཁུངས་བརྒྱུད་ལོ་རེའི་དགོས་དངུལ་གཏོང་ལེན་བྱ་དགོས་ཀྱི་དངོས་བྱུང་དང་དངུལ་སོང་གཉིས་ཁ་འཐབ་ཀྱི་ལྷག་འཕྲོ་ཇི་བྱུང་མ་འོངས་པའི་དམིགས་གཏན་ཆེད་ལོ་ལྟར་བཀའ་བཅུ་གི་སྔོན་རྩིས་མ་དངུལ་གྱི་ངོ་བོར་གསོག་འཇོག་བྱེད་མུས་ཡིན། རྩིས་ལོ་2018-19ལོའི་དངོས་བྱུང་དང་དངུལ་སོང་གཉིས་ཁ་འཐབ་ཀྱི་ལྷག་འཕྲོ་སྒོར་ས་ཡ་308དང་510,000བྱས་ཡོད་པའང་སྔོན་རྩིས་མ་དངུལ་ཐོག་བསྣན་ཏེ་ཁྱོན་མ་དངུལ་སྒོར་ས་ཡ་1296དང་470,000བྱེད་ཀྱི་ཡོད་པ་གནས་སྟངས་གཤམ་གསལ། རྩིས་ལོ་2017-18ལ་མ་དངུལ་སྒོར་འདི་ས་ཡ་987དང་སྒོར་འབུམ་6000། སྐབས་དེའི་གི་འཕར་འབབ་འདི་ས་ཡ་152དང་འབུམ་མེད་5000། 18-19ལོ་ལ་ད་གནས་སྟངས་འདི་ས་ཡ་2996་470,000། ད་ལྟའི་འཕར་འབབ་འདི་ས་ཡ་308དང་510,000འཕར་ཡོད། གོང་གསལ་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ་གྱི་དངུལ་སྐྱེད་བཀའ་ཤག་གི་ཐབས་མཁས་དང་བླངས་དཔྱ་དངུལ་གཙོས་ལོ་རེའི་སྒྲིག་འཛུགས་ཀྱི་ཡོང་དམིགས་གཞན་བཅས་ལ་བརྟེན་ནས་ད་བར་བོད་མིའི་སྒྲིག་འཛུགས་ཀྱི་ལོ་རེའི་འཛིན་སྐྱོང་རྒྱུན་གྲོན་འདང་ངེས་བྱུང་ཡོད་པ་དང་། མ་འོངས་པར་དེ་ལྟར་ཡོང་ཐུབ་པའི་འབད་བརྩོན་མུ་མཐུད་ཞུ་རྒྱུ་ཡིན། 1.4 ཟུར་བཀོལ་མ་དངུལ། ཕྱི་ལོ་2019་ཟླ་བ་3་པའི་ཚེས་31་ཉིན་གྱི་ལོ་རེའི་འགྲོ་གྲོན་གྱི་དགོས་དངུལ་དབུས་སའི་ལས་ཁུངས་སོ་སོ་ནས་གཏུག་མེད་ཕྱོགས་བསྡོམས་མ་དངུལ་ཁོངས་སུ་ཚུད་པའི་ཟུར་བཀོལ་ཡོད་པའི་ལས་ཁུངས་གྲངས་28་ཡོད་པ་རྣམས་ཀྱི་སྤྱི་བཏང་མ་དངུལ་སྒོར་ས་ཡ་1110་དང་འབུམ་མེད་ཆིག་ཁྲི་དང་། ལས་འཆར་མ་དངུལ་སྒོར་ས་ཡ་865་དང་བརྒྱད་འབུམ་ལྔ་ཁྲི་བཅས་ཟུར་བཀོལ་མ་དངུལ་སྒོར་ས་ཡ་1975་དང་བརྒྱད་འབུམ་དྲུག་ཁྲི་བྱེད་ཀྱི་ཡོད་པ། ཕྱི་ལོ་2018་ཟླ་བ་3་པའི་ཚེས་31་ཉིན་གྱི་གནས་བབ་ལས་སྤྱི་བཏང་མ་དངུལ་སྒོར་ས་ཡ་132་དང་ལྔ་འབུམ་ལྔ་ཁྲི་དང་། ལས་འཆར་མ་དངུལ་སྒོར་ས་ཡ་62་དང་གཅིག་འབུམ་ཉིས་ཁྲི་བཅས་སོ་སོར་མང་བ་གཤམ་གསལ་ལྟར་བྱེད་ཀྱི་ཡོད། དཔལ་ལྡན་ཚོགས་གཙོ་མཆོག་རིང་མིན་སྙན་སྒྲོན་ཞུ་མི་དགོས། རྩིས་ལོ་2019-20་དང་2021་ལོའི་སྤྱི་བཏང་དང་ལས་འཆར་མ་དངུལ་གྱི་ཚོད་དཔག་ལྷག་འཆར་སྒོར་ས་ཡ་2120་དང་དྲུག་འབུམ་ཉིས་ཁྲི་དང་སྒོར་ས་ཡ་2140་དང་ཉིས་འབུམ་དགུ་ཁྲི་སོ་སོར་བྱེད་ཀྱི་ཡོད་པ་བྱུང་སོང་སྔོན་རྩིས་ཁ་ཤོག་ནང་གསལ་ལྟར་ཡིན། གཉིས། རྩིས་ལོ་2018-19་ལོའི་ཡོང་འབབ་དང་འགྲོ་གྲོན། 2.1། རྩིས་ལོ་2018-19་ལོའི་སྔོན་རྩིས་ཀྱི་མཐའ་མའི་ཕྱོགས་བསྡོམས་འགྲོ་གྲོན་ཚོད་དཔག་སྒོར་ས་ཡ་2978་དང་བཞི་འབུམ་དྲུག་ཁྲི་བཀའ་འཁྲོལ་གཏན་འབེབས་བྱུང་བ་ནས་སྔོན་རྩིས་མ་དངུལ་ནས་དགོས་དངུལ་གཏོང་སྤྲོད་སྒོར་ས་ཡ་780་བྱས་པ་ནས་དངོས་སོང་སྒོར་ས་ཡ་557་དང་དྲུག་འབུམ་སུམ་ཁྲི་དང་། ཡོངས་འཆར་ཁྱོན་བསྡོམས་གཏན་འབེབས་སྒོར་ས་ཡ་3231་དང་ལྔ་འབུམ་དགུ་ཁྲི་བྱུང་ཁོངས་ནས་སྔོན་རྩིས་མ་དངུལ་གྱི་ཡོངས་འཆར་ཚོད་དཔག་སྒོར་ས་ཡ་930་བྱས་པར་དངོས་བྱུང་སྒོར་ས་ཡ་866་དང་བཞི་འབུམ་སུམ་ཁྲི་བྱས་ཏེ་སྔོན་རྩིས་མ་དངུལ་གྱི་དགོས་དངུལ་བྱུང་དང་འགྲོ་གྲོན་དངོས་སོང་གཉིས་ཀྱི་ལྷག་འཕྲོས་སྒོར་308་དང་ལྔ་འབུམ་གཅིག་ཁྲི་བྱུང་བ་སྔར་ལམ་བཞིན་སྔོན་རྩིས་མ་དངུལ་ལ་ཕན་པར་བཀའ་འཁྲོལ་ཞུས་ཡོད། 2.2། ཟུར་བཀོལ་རྩིས་ཁོངས་མཐའ་མའི་འགྲོ་གྲོན་ཚོད་དཔག་སྒོར་ས་ཡ་2198་དང་བཞི་འབུམ་དྲུག་ཁྲི་གཏན་འབེབས་བྱུང་བ་ནས་དངོས་སོང་སྒོར་ས་ཡ་1700་བཞི་འབུམ་སུམ་ཁྲི་དང་། ཡོངས་འཆར་སྒོར་ས་ཡ་2301་དང་ལྔ་འབུམ་དགུ་ཁྲི་གཏན་འབེབས་བྱུང་བ་ནས་དངོས་བྱུང་སྒོར་ས་ཡ་1897་དང་བརྒྱད་འབུམ་ཉིས་ཁྲི་བྱས་ཡོད། གསུམ། རྩིས་ལོ་2019-20་ལོའི་མཐའ་མའི་སྔོན་རྩིས་གནས་སྟངས། 3.1། རྩིས་ལོ་2019-20་ལོའི་ཐོག་མའི་སྔོན་རྩིས་སུ་རྒྱུན་གྲོན་སྒོར་ས་ཡ་730་དང་བདུན་འབུམ་བརྒྱད་ཁྲི་དང་། དམིགས་བསལ་ལས་དོན་བཅས་སྒོར་ས་ཡ་397་དང་གཅིག་འབུམ་དགུ་ཁྲི། དམིགས་བཀར་ལས་འཆར་བཅས་སྒོར་ས་ཡ་1377་དང་དྲུག་འབུམ་དགུ་ཁྲི་བཅས་བསྡོམས་འགྲོ་གྲོན་སྒོར་ས་ཡ་2505་དང་དྲུག་འབུམ་དྲུག་ཁྲི་བཀའ་འཁྲོལ་གཏན་འབེབས་ནས་ཟུར་བཀོལ་རྩིས་ཁོངས་ནས་གཏོང་སྤྲོད་སྒོར་ས་ཡ་1712་དང་དྲུག་འབུམ་སུམ་ཁྲི་དང་། སྔོན་རྩིས་མ་དངུལ་ནས་སྒོར་ས་ཡ་793་དང་འབུམ་མེད་སུམ་ཁྲི་ཐོག་རྩིས་ལོའི་ནང་བར་བརྒལ་བཀའ་འཁྲོལ་ཞུ་ཐོབ་བྱུང་བ་ཟུར་བཀོལ་རྩིས་ཁོངས་སུ་ཡང་སྙིང་སྒོར་ས་ཡ་586་དང་བཞི་འབུམ་བཞི་ཁྲི་དང་། སྔོན་རྩིས་མ་དངུལ་ནས་སྒོར་ས་ཡ་102་དང་ལྔ་འབུམ་སུམ་ཁྲི་བཀའ་འཁྲོལ་ཞུ་ཐོབ་བྱུང་སྟེ་རྩིས་ལོ་ནང་རྒྱུན་གྲོན་སྒོར་ས་ཡ་761་དང་དགུ་འབུམ་དགུ་ཁྲི་དང་། དམིགས་བསལ་ལས་དོན་ཆེད་སྒོར་ས་ཡ་499་དང་བདུན་འབུམ་ཉིས་ཁྲི། དམིགས་བཀར་ལས་འཆར་ཆེད་སྒོར་ས་ཡ་1932་དང་དགུ་འབུམ་དྲུག་ཁྲི་བཅས་མཐའ་མའི་འགྲོ་གྲོན་བཀའ་འཁྲོལ་གཏན་འབེབས་བསྡོམས་སྒོར་ས་ཡ་3194་དང་དྲུག་འབུམ་སུམ་ཁྲི་བྱུང་བ་ཞིབ་གནས་ཡིག་ཆ་ཨང་ལྔ་པ་ནང་གསལ་ལྟར་ཡིན། དེའི་ཁོངས་ནས་ཟུར་བཀོལ་རྩིས་ཁོངས་ནས་སྒོར་ས་ཡ་2299་དང་འབུམ་མེད་བདུན་ཁྲི་དང་། སྔོན་རྩིས་མ་དངུལ་ནས་སྒོར་ས་ཡ་895་དང་ལྔ་འབུམ་དྲུག་ཁྲི་བྱེད་ཀྱི་ཡོད་པ་ཡིག་ཆ་ཨང་བྱ་བ་ལྟར་ཡིན། 3.2། རྩིས་ལོ་2019-20་ལོའི་ཐོག་མའི་སྔོན་རྩིས་སུ་ལས་ཁུངས་མ་ལག་དང་བཅས་པའི་ཡོངས་འཆར་བཀའ་འཁྲོལ་གཏན་འབེབས་ཁྱོན་བསྡོམས་སྒོར་ས་ཡ་2607་འབུམ་བཞི་ཁྲི་བྱས་པ་ནས་སྔོན་རྩིས་མ་དངུལ་གྱི་ཡོང་དམིགས་སྒོར་ས་ཡ་792་དང་། ཟུར་བཀོལ་རྩིས་ཁོངས་ནས་སྒོར་ས་ཡ་1808་དང་འབུམ་མེད་བཞི་ཁྲི་ཐོག་བར་བརྒལ་བཀའ་འཁྲོལ་གནས་ཏེ་མཐའ་མའི་ཟུར་བཀོལ་རྩིས་ཁོངས་ཡང་སྙིང་བྱུང་འཆར་སྒོར་ས་ཡ་བཞི་སྟོང་དགོངས་དག 2439་དང་སུམ་འབུམ་གཅིག་ཁྲི་དང་། སྔོན་རྩིས་མ་དངུལ་གྱི་ཡོང་དམིགས་སྒོར་ས་ཡ་895་དང་ལྔ་འབུམ་དྲུག་ཁྲི་བྱས་པ་ཕྱོགས་བསྡོམས་ཁ་ཤོག་ནང་གསལ་ལྟར་ཡིན། བཞི། རྩིས་ལོ་2020-21་ལོའི་སྔོན་རྩིས་འཆར་འབུལ། 4.1། རྩིས་ལོ་2020-21་ལོའི་སྔོན་རྩིས་འཆར་འབུལ་རྒྱབ་གཉེར་ཞུ་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21་ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2714་དང་བརྒྱད་འབུམ་བྱས་པ། ཁྲིམས་བཟོ་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་56་དང་འབུམ་མེད་ཉིས་ཁྲི་དང་། ཆབ་སྲིད་དང་འབྲེལ་བའི་ལས་དོན་འགྲོ་གྲོན་སྒོར་ས་ཡ་589་དང་ལྔ་འབུམ་ལྔ་ཁྲི། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་586་དང་ཆིག་འབུམ། སྤྱི་ཚོགས་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་1483་དང་གཅིག་འབུམ་སུམ་ཁྲི་བཅས་རྒྱབ་གཉེར་ཞུས་ཡོད་པའི་ཁོངས་ནས་གལ་ཆེའི་ལས་གཞི་ཁག་ཅིག་གི་ཞིབ་ཕྲ་གཤམ་གསལ། ཀ་ཆོས་དང་རིག་གཞུང་། གཅིག། བཀའ་ཤག་གིས་2020་ལོ་འདི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ཐག་གཅོད་ཞུས་དོན་བཞིན། བཀའ་དྲིན་རྗེས་དྲན་དང་འབྲེལ་བའི་ལས་གཞིའི་ཆེད་འགྲོ་གྲོན་གང་འཚམ་བཀའ་འཁྲོལ་ཞུས་རྒྱབ་གཉེར་ཞུས་ཡོད་ན། རང་རིགས་ཚང་མས་དེ་དོན་སྲུང་བརྩི་ཞུ་ཕྱོགས་ཐད་ཕྱར་གྲུ་མཉམ་འདེགས་ཡོང་བའི་སྐུལ་འདེབས་ཞུ་འདོད་བྱུང་། གཉིས། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཞབས་རིམ་ལ་སྒོར་ས་ཡ་8དང་། གྲྭ་བཙུན་སློབ་ཡོན་དང་འཚོ་སྣོན་ལ་སྒོར་ས་ཡ་14དང་240,000བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གསུམ། བཙན་བྱོལ་དུ་སྐྱེས་པའི་བོད་རིགས་གཞོན་སྐྱེས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་སློབ་ཡོན་ལ་སྒོར་ས་ཡ་1དང་80000། དཔལ་ནཱ་ལེནྡྲའི་བོད་བརྒྱུད་ནང་བསྟན་འཛིན་མཁན་གྱི་ཆོས་ཚོགས་ཆེད་སྒོར་འབུམ་5སྤོབས་དངུལ་ཙམ་གསར་དུ་རྒྱབ་གཉེར་ཞུས་ཡོད། བཞི། རིས་མེད་བགྲོ་གླེང་ཆེད་སྒོར་ས་ཡ་1དང་220,000དང་། ལྟ་གྲུབ་ངོ་སྤྲོད་ཆེད་སྒོར་ས་ཡ་1དང་880,000། གོང་ས་མཆོག་གི་དགོངས་གཞི་ལྟར་ཆོས་ལུགས་ལ་མ་བརྟེན་པའི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་རྒྱུའི་ཆེད་སྒོར་ས་ཡ་1དང་840,000བཅས་སོ་སོར་རྒྱབ་གཉེར་ཞུས་ཡོད། ཁ། འཕྲོད་བསྟེན་ལྟ་སྐྱོང་། གཅིག། མང་ཚོགས་ཀྱི་ལུས་ཁམས་འཕྲོད་བསྟེན་བདེ་ཐང་དང་སྨྱོ་རྫས་ངན་གོམས་སུ་མི་འགྲོ་བའི་ཆེད་འདི་ལོ་ས་གནས་ཁག་13ལ་ལུས་རྩལ་ཡོ་བྱད་གསར་འཛུགས་ལས་གཞིའི་ཆེད་སྒོར་ས་ཡ་14དང་840,000དང་། རྒྱལ་ཡོངས་ཕོ་མོ་གཉིས་ཀྱི་སིམ་བྷོལ་འགྲན་བསྡུར་ཆེད་སྒོར་ས་ཡ་3དང་700,000། བོད་རིགས་རྩེད་འགྲན་ཚོགས་པའི་ཆེད་སྒོར་འབུམ་6བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གཉིས། མང་ཚོགས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཆེད་སྒོར་ས་ཡ་395,000དང་། འཕྲོད་བསྟེན་ཡར་རྒྱས་ཡོང་བར་མང་ཚོགས་ལ་སློབ་གསོ་དང་ལས་བྱེད་ལ་སྦྱོང་བརྡར་དགོས་གལ་ཆེད་སྒོར་ས་ཡ་15དང་140,000བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གསུམ། ནད་གཞི་བཅོས་ཐབས་ལས་སྔོན་འགོག་གལ་འགངས་ཆེ་བས་སྤྱི་ཚོགས་ཁྲོད་ནད་ཚབས་ཆེ་བའི་ནད་གཞི་གཉན་ནད་རེག་དུག་དང་སྨྱོ་རྫས་ངན་གོམས། ཀྲི་བི་ནད་གཞི། མཆིན་ནད་དུག་ཐབས། ཚ་བ་འདར་ཚད་བཅས་ཀྱི་སྔོན་འགོག་དང་བཅོས་ཐབས་བཅས་ལ་སྒོར་ས་ཡ་21དང་940,000རྒྱབ་གཉེར་ཞུས་ཡོད། བཞི། མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་དང་ནད་གཞི་སྔོན་འགོག་གོ་རྟོགས་ལེགས་པོ་ཡོང་སླད། ཁྱབ་ཁོངས་སྨན་ཁང་ཁག་གསར་འཛུགས་སྲ་བརྟན་དགོས་རྒྱུ་དང་། དེའི་གཞི་རྟེན་དཔལ་འབྱོར་གྱི་རྒྱབ་རྟེན་དགོས་གལ་ཆེ་བས། ཁྱབ་ཁོངས་སྨན་ཁང་ཁག་དྲུག་དང་། དངུལ་ཁང་བུ་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་བཅས་ལ་འགྲོ་གྲོན་རོགས་སྐྱོར་ཆེད་སྒོར་ས་ཡ་45རྒྱབ་གཉེར་ཞུས་ཡོད། ག། ཤེས་ཡོན་དང་འབྲེལ་བའི་ལས་གཞི། གཅིག། བོད་ཕྲུག་ཤེས་ལྡན་རྣམས་གནའ་དེང་གི་ཚད་མཐོའི་ཤེས་ཡོན་སློབ་སྟོན་ཡོང་ཐབས་སུ། སློབ་ཡོན་མཐུན་འགྱུར་ཆེད་སྒོར་ས་ཡ་59དང་760,000རྒྱབ་གཉེར་ཞུས་ཡོད། གཉིས། ཤེས་ཡོན་གྱི་སྤུས་ཚད་ལེགས་པོ་ཡོང་བར་གཞི་རིམ་ཤེས་ཡོན་སློབ་ཁྲིད་བྱེད་ཕྱོགས་ལ་རག་ལས་ཡོད་པས། གཞི་རིམ་ཤེས་ཡོན་སློབ་ཁྲིད་དང་དེ་འབྲེལ་མཐུན་རྐྱེན་བསྐྲུན་རྒྱུ་གལ་འགངས་ཆེ་བས། སྒོར་ས་ཡ་60དང་880,000རྒྱབ་གཉེར་ཞུ་ཁོངས་ནས། དེང་དུས་དང་མཐུན་པའི་འཕྲུལ་ཆས་བརྒྱུད་སློབ་ཁྲིད་ཞུ་རྒྱུའི་ལས་གཞིའི་ཆེད་སྒོར་ས་ཡ་10དང་130,000རྒྱབ་གཉེར་ཞུས་ཡོད། གསུམ། དུས་ཀྱི་འགྱུར་འགྲོས་དང་འཚམ་པའི་ཤེས་ཡོན་སློབ་ཁྲིད་བྱེད་ཕྱོགས་དང་། འགོ་ཁྲིད་སྐྱེད་སྲིང་། འཕྲུལ་ཆས་ཀྱི་ལམ་ནས་ཤེས་ཡོན་སློབ་ཁྲིད་བྱེད་ཕྱོགས་སོགས་དུས་ཀྱི་དགོས་མཁོ་དང་བསྟུན་ཏེ་དགེ་རྒན་དང་ཕ་མ། དེ་བཞིན་ཕྲུ་གུ་ལ་ཡང་ཟབ་སྦྱོང་དང་འོས་སྦྱོང་ཐོབ་རྒྱུ་གལ་ཆེ་ཡིན་པར་སོང་། དེའི་ཆེད་སྒོར་ས་ཡ་99དང་710,000རྒྱབ་གཉེར་ཞུས་ཡོད། བཞི། ཕྲུ་གུའི་བོད་ཡིག་ཀློག་རྩལ་དང་གོ་རྟོགས་ནུས་པ་གོང་མཐོར་གཏོང་ཐབས་སུ། བྱིས་པའི་དཔེ་ཚོགས་རྩོམ་སྒྲིག་པར་སྐྲུན་དང་། བོད་ཀྱི་སྐད་ཡིག་ལ་ངེས་པར་མཁོ་བའི་ཐ་སྙད་གསར་བཟོ་དང་བརྡ་ཆད་གཏན་འབེབས། གཞི་རིམ་སློབ་གྲྭའི་སློབ་དེབ་བསྐྱར་ཞིབ་པར་སྐྲུན་སོགས་ཀྱི་ཆེད་སྒོར་ས་ཡ་8དང་430,000རྒྱབ་གཉེར་ཞུས་ཡོད། ལྔ། རྒྱལ་ཁབ་ཀྱི་འཛུགས་སྐྲུན་དང་མི་རིགས་གསོ་སྐྱོང་དང་དེའི་ངོ་བོ་མ་བརླག་པར་རྒྱུན་གནས་ཡོང་རྒྱུ་ཤེས་ཡོན་ལ་རག་ལས་པས། བོད་ཕྲུག་ཚོའི་ཤེས་ཡོན་སྤུས་ཚད་གོང་མཐོར་གཏོང་རྒྱུ་གལ་གནད་ཆེ་ཤོས་སུ་ངོས་འཛིན་ཞུ་མུས་ལྟར། ཤེས་ཡོན་དང་འབྲེལ་བའི་སྒྲིག་འཛུགས་སྲ་བརྟན་གསར་འཛུགས་ཡོང་ཆེད་འདི་ལོ་ཤེས་རིག་མཐུན་འཛིན་སློབ་གྲྭ་ཁག་ལྔ་དང་དངོས་སློབ་བདུན་ལ་འགྲོ་གྲོན་རོགས་སྐྱོར་སྒོར་ས་ཡ་50རྒྱབ་གཉེར་ཞུས་ཡོད། དྲུག། སྤྱི་ཚོགས་ཚད་ལྡན་བསྐྲུན་རྒྱུ་ཤེས་ཡོན་ལ་རག་ལས་པས། བོད་ཕྲུག་ཚོའི་ཤེས་ཡོན་སློབ་སྦྱོང་ཆེད་མ་སུ་རི་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ་གཉིས་ལ་མཐུན་འགྱུར་རོགས་སྐྱོར་སྒོར་ས་ཡ་31རྒྱབ་གཉེར་ཞུས་ཡོད། ལྔ། སྤྱི་ཚོགས་བདེ་དོན་ལས་གཞི། གཅིག། ཉམ་ཐག་ལྟ་སྐྱོང་ལས་གཞིའི་འོག་རྒས་གཅོང་ཉམ་ཐག་རྣམས་ལ་འཚོ་བའི་དཀའ་སེལ་སླད་ཡུལ་ཐང་ལ་གཞིགས་པའི་འཚོ་སྣོན་སྤར་ཆ་ཞུས་ཏེ་སྒོར་ས་ཡ་75དང་900,000རྒྱབ་གཉེར་ཞུས་ཡོད། གཉིས། སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ཡར་རྒྱས། ཤིང་སྣུམ་དང་ཤིང་ནགས་འདེབས་འཛུགས། དཔེ་སྟོན་སོ་ནམ་འདེབས་ལས། སྐྱེ་ལྡན་སོ་ནམ་དང་ཞིང་ལས་ཡར་རྒྱས་འཛུགས་སྐྲུན་སོགས་སོ་ནམ་ཡར་རྒྱས་དང་འབྲེལ་བའི་ལས་གཞིའི་ཆེད་སྒོར་ས་ཡ་79དང་930,000རྒྱབ་གཉེར་ཞུས་ཡོད། གསུམ། གཞིས་སྒར་ཁག་གི་འགྲོ་ལམ་ཉམས་གསོ་དང་ར་བ་སྐོར་ཆེད་སྒོར་ས་ཡ་8དང་440,000། གཞིས་ཆགས་ཁག་ནང་སྤྱི་ཁང་དང་མགྲོན་ཁང་ཁང་པ་གསར་རྒྱག་ཆེད་སྒོར་ས་ཡ་5དང་350,000། བདེ་སྐྱིད་གླིང་དུ་གསར་འབྱོར་གཞིས་གསར་འཛུགས་སྐྲུན་ཆེད་སྒོར་ས་ཡ་24བཅས་རྒྱབ་གཉེར་ཞུས་ཡོད། བཞི། བོད་པའི་བུད་མེད་རྣམས་ཀྱི་སྤྱི་ཚོགས་ནང་འགན་འཁུར་སྔར་ལྷག་ཡོང་ཐབས་སུ་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་གཏན་འབེབས་ཡོད་མུས་མུ་མཐུད་ལག་བསྟར་ཞུ་རྒྱུའི་ཆེད་སྒོར་ས་ཡ་4དང་860,000རྒྱབ་གཉེར་ཞུས་ཡོད། ལྔ། ཕྱི་རྒྱལ་ཡུལ་གྲུ་གཞན་ཁག་དང་རྒྱ་གར་ནང་ཡོད་པའི་བོད་མིའི་ཁེ་ལས་པ་གང་མང་བོད་མིའི་སྒྲིག་འཛུགས་དང་ཁྱབ་ཁོངས་ཚོགས་སྡེ་ཁག་ཏུ་དང་བླངས་སྤྱི་ཚོགས་ཞབས་ཞུ་དང་བོད་མིའི་སྒྲིག་འཛུགས་དང་བོད་དོན་སྐོར་རྒྱུས་མྱོང་ཡོང་ཐབས་ཞུ་རྒྱུར་སྒོར་ས་ཡ་3དང་580,000རྒྱབ་གཉེར་ཞུས་ཡོད། དྲུག། སྤྱི་ཚོགས་མཐུན་སྒྲིལ་དང་གཞུང་མང་དབར་ལས་དོན་ཚགས་ཚུད་ཡོང་སླད་འདི་ལོ་རྒྱལ་སྤྱིའི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པའི་ཚོགས་ཆེན་སྐོང་ཚོགས་ཞུ་རྒྱུའི་ཆེད་སྒོར་ས་ཡ་7དང་800,000དང་། ས་གནས་འགོ་འཛིན་ཁྱབ་འོག་ཏུ་ཡོད་པའི་སྤྱི་མི་དང་བརྒྱ་དཔོན་རྣམས་ལ་ཟབ་སྦྱོང་འབུལ་རྒྱུའི་ཆེད་སྤོབས་དངུལ་འཆར་འབུལ་རྒྱབ་གཉེར་ཞུས་ཡོད། ཅ། རོགས་དངུལ་འདུ་འགོད་དང་འབྲེལ་བའི་ལས་གཞི། གཅིག། བཙན་བྱོལ་བོད་མིའི་དཔལ་འབྱོར་གནས་བབ་དེ་བཞིན་གཞན་བརྟེན་གྱི་བསམ་བློ་དོར་ནས་རང་ཁ་རང་གསོའི་ཕྱོགས་ལ་བསྐྱོད་ཐབས་ཡོང་བ་ཞུ་རྒྱུ་བཀའ་ཤག་གི་སྲིད་བྱུས་ལྟར་འདི་ལོ་ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོ་དང་འབྲེལ་བའི་ ལས་གཞིའི་ཆེད་སྒོར་ས་ཡ་44,600,000། ན་གཞོན་རྣམས་ལ་ལས་རིགས་སྦྱོང་བརྡར་དང་། མདུན་ལམ་སློབ་སྟོན་སོགས་ཀྱི་ཆེད་སྒོར་ས་ཡ་8,630,000། ཚོང་པ་སྐྱེད་སྲིང་དང་ཚོང་ལས་དོན་གཉེར་ཅན་རྣམས་ལ་མཐུན་འགྱུར་རམ་འདེགས་ཆེད་སྒོར་ས་ཡ་1,600,000་བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གཉིས། རང་ཁ་རང་གསོའི་ཕྱོགས་སུ་བསྐྱོད་པར་ཐོག་མར་དཔལ་འབྱོར་གྱི་མཐུན་འགྱུར་དགེ་བསྐོས་ལ་བརྟེན་བོད་མིའི་ཚོང་ལས་འགོ་འཛུགས་སམ་རྒྱ་སྐྱེད་ཆེད་འཚོ་རྟེན་རོགས་སྐྱོར་དང་བུན་གཡར་ལ་སྒོར་ས་ཡ་351,305,000་དང་། ན་གཞོན་རྣམས་ལ་ལས་རིགས་འདྲ་མིན་འགོ་འཛུགས་ཡོང་སླད་སྐྱེད་ཆུང་བུན་གཏོང་སྒོར་ས་ཡ་4། བོད་རིགས་ཞིང་པ་རྣམས་ལ་སོ་ནམ་འདེབས་ལས་ཆེད་བུན་གཏོང་སྒོར་ས་ཡ་17་བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གསུམ། གཞོན་སྐྱེས་འོས་ཆོས་ལྡན་ཞིང་སྲི་ཞུ་བའི་ཁོངས་སུ་འཛུལ་ཞུགས་བྱ་མཁན་རྣམས་ལ་སྔོན་འགྲོའི་ཟབ་སྦྱོང་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་ལས་གཞི། འབྱུང་བའི་གོད་ཁྱབ་གོ་རྟོགས་ལས་གཞི། ལས་བྱེད་ཀྱི་ནུས་སྟོབས་གོང་འཕེལ་ཟབ་སྦྱོང་བཅས་ཀྱི་ཆེད་སྒོར་ས་ཡ་298,700,000་རྒྱབ་གཉེར་ཞུས་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཆབ་སྲིད་དང་འབྲེལ་བའི་ལས་དོན། གཅིག་རྒྱ་རིགས་བོད་དོན་ཐོག་དོན་གཉེར་ཅན་ལ་འབྲེལ་ལམ་དང་གདན་ཞུ། རྒྱ་རིགས་ལས་དོན་གྱི་ལོ་འཁོར་ཚོགས་འདུ་བཅས་ལ་སྒོར་ས་ཡ་701,000་རྒྱབ་གཉེར་ཞུས་ཡོད། གཉིས། བོད་དོན་བདེན་མཐའ་གསལ་ཐབས་སུ་བོད་དོན་དྲིལ་བསྒྲགས་དང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད། རྒྱལ་སྤྱིའི་ནང་བོད་དོན་དྲིལ་བསྒྲགས་སྔར་ལྷག་གོང་མཐོར་གཏོང་རྒྱུའི་ལས་དོན་མུ་མཐུད་སྤེལ་རྒྱུའི་ཆེད་སྒོར་ས་ཡ་1,790,000་རྒྱབ་གཉེར་ཞུས་ཡོད། གསུམ། བོད་ནང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཡོང་ཐབས་དང་དེ་འབྲེལ་ལས་འགུལ་སྤེལ་རྒྱུའི་ཆེད་སྒོར་ས་ཡ་9,107,000་དང་། བོད་དོན་ཞུ་གཏུག་ཆེད་གྲོས་ཚོགས་འཐུས་མི་སོགས་གདན་ཞུ་དང་འབྲེལ་ལམ་བཅས་ཀྱི་ལས་དོན་ཆེད་སྒོར་ས་ཡ་2,200,000་རྒྱབ་གཉེར་ཞུས་ཡོད། བཞི། བོད་རིགས་ཉམས་ཞིབ་པ་གསོ་སྐྱོང་དང་སྦྱོང་བརྡར། ཉམས་ཞིབ་ལྟེ་གནས་ཁང་གཞན་དང་འབྲེལ་ལམ། ཉམས་གསོ། ཚོགས་འདུ། བགྲོ་གླེང་། གཏམ་བཤད་སོགས་ཀྱི་ཆེད་སྒོར་ས་ཡ་1,310,000་རྒྱབ་གཉེར་ཞུས་ཡོད། ལྔ། བོད་ནས་གསར་དུ་འབྱོར་བའི་བོད་རིགས་རྣམས་ལ་ཟས་གོས་དང་ལམ་གྲོན། འཕྲོད་བསྟེན་བཅས་སྣེ་ལེན་མཐུན་སྦྱོར་ཞུ་སྒོའི་ཆེད་འགྲོ་གྲོན་སྒོར་ས་ཡ་2,390,000་རྒྱབ་གཉེར་ཞུས་ཡོད། དྲུག་འོས་བསྡུ་ཆེན་མོ་དང་འབྲེལ་བའི་འགྲོ་གྲོན་ཆེད་སྒོར་ས་ཡ་1,530,000་རྒྱབ་གཉེར་ཞུས་ཡོད། 4.2་ཡོང་འཆར། ཀ་རྩིས་ལོ་2020-21ལོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་ལ་ཕན་པའི་ཡོང་འཆར་ཁྱོན་བསྡོམས་སྒོར་ས་ཡ་2634,480,000་ཚོད་དཔག་ཞུས་ཡོད་པ་ནས་སྔོན་རྩིས་མ་དངུལ་གྱི་ཡོང་འཆར་སྒོར་ས་ཡ་829,700,000་དང་། ལས་ཁུངས་སོ་སོའི་ཟུར་བཀོལ་གྱི་ཡོང་འཆར་སྒོར་ས་ཡ་1,805,410,000་ཞུས་ཡོད་པ་ཞིབ་གནས་སྔོན་རྩིས་བྱུང་སོང་རྩིས་ཤོག་ལྟར་ཡིན། ཁ་རྩིས་ལོ་2020-21ལོའི་ཚོད་དཔག་ཡོང་འཆར་ཁོངས་ནས་བཀའ་ཤག་གིས་ཐབས་ཤེས་གནང་དགོས་སྒོར་ས་ཡ་514,610,000་བྱེད་ཀྱི་ཡོད་པ་ཐབས་འཚོལ་ཐུབ་པའི་གནས་བབ་ཡོད། ག་སྔོན་རྩིས་མ་དངུལ་གྱི་ཡོང་དམིགས་གལ་འགངས་ཆེ་བ་ཞིག་ནི་དང་བླངས་དཔྱ་དངུལ་འབུལ་འབབ་འདི་ཡིན་པས། དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ། ངེས་མེད་ཞལ་འདེབས་བཅས་རྩིས་ལོའི་ནང་ཡོང་འཆར་སྒོར་ས་ཡ་887,400,000་བྱས་པ་སྔ་ལོའི་ཐོག་མའི་སྔོན་རྩིས་ལས་སྒོར་ས་ཡ་16,490,000་མང་བ་བྱས་པ། ཕྱི་རྒྱལ་སྐུ་ཚབ་དོན་གཅོད་རྣམ་པ་དང་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ་བཅས་འབྲེལ་ཡོད་ཚང་མས་མཉམ་རུབ་འགན་འཁུར་གནང་མུས་ལྟར་འབུལ་བ་ལོ་རེ་བཞིན་མང་དུ་འགྲོ་བཞིན་ཡོད། 4.3་དགོས་དངུལ་གྲོས་འཆར། ཀ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2714,800,000་བྱས་པ་ནས་ཕོགས་གྲོན་སྒོར་ས་ཡ་395,700,000་དང་། གཞན་རྒྱུན་གྲོན་སྒོར་ས་ཡ་352,960,000་བཅས་བསྡོམས་རྒྱུན་གྲོན་སྒོར་ས་ཡ་748,300,000་དང་། དམིགས་བསལ་ལས་དོན་ཆེད་སྒོར་ས་ཡ་421,670,000། དམིགས་བཀར་ལས་འཆར་ལ་སྒོར་ས་ཡ་15,453,700,000་བྱས་པའི་ཞིབ་ཕྲའི་ཡིག་ཆ་ཨང་8པ་ལྟར་ཡིན། གོང་གསལ་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་སྔོན་རྩིས་མ་དངུལ་ནས་སྒོར་ས་ཡ་829,700,000་དང་། ཟུར་བཀོལ་རྩིས་ཁོངས་ནས་སྒོར་ས་ཡ་18,853,000་འགྲོ་འཆར་རྒྱབ་གཉེར་ཞུས་ཡོད་པ་ཞིབ་ཕྲ་ཡིག་ཆ་ཨང་2པ་ནང་གསལ་ལྟར་ཡིན། ཁ་གོང་གསལ་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྩིས་ལོ་2019-20ལོའི་ཐོག་མའི་སྔོན་རྩིས་གཏན་འབེབས་ལས་སྒོར་ས་ཡ་209,140,000་དང་8.34%་མང་བ་བྱེད་ཀྱི་ཡོད། རྒྱུན་གྲོན་ལ་སྒོར་ས་ཡ་17,250,000་དང་། དམིགས་བསལ་ལས་དོན་ལ་སྒོར་ས་ཡ་24,440,000། དགོངས་དག་480,000། དམིགས་བཀར་ལས་འཆར་ལ་སྒོར་ས་ཡ་1,667,410,000་བཅས་སོ་སོར་མང་བ་བྱེད་ཀྱི་ཡོད་འདུག་ག་དམིགས་བསལ་ལས་དོན་དང་དམིགས་བཀར་ལས་འཆར་དགོས་ངེས་ཅན་དང་རྩིས་ལོའི་ནང་ལག་བསྟར་ཐུབ་ཐབས་ཡོད་རིགས་ཁག་ལ་རྒྱབ་གཉེར་ཞུས་ཡོད། ང་ཟུར་བཀོལ་རྩིས་ཁོངས་ཀྱི་ལས་འཆར་དང་སྤྱི་བཏང་མ་དངུལ་ཚོད་དཔག་ལྷག་འཆར་སྒོར་ས་ཡ་2,040,290,000་བྱེད་ཀྱི་ཡོད། ཅ་སྔོན་རྩིས་མ་དངུལ་ནས་འགྲོ་གྲོན་ཚོད་དཔག་གཏོང་སྒོའི་སྒོར་ས་ཡ་829,700,000་བྱས་ཏེ། སྔ་ལོའི་ཐོག་མའི་སྔོན་རྩིས་གཏན་འབེབས་ལས་སྒོར་ས་ཡ་3,440,000་མང་བ་བྱས་ཏེ་འཕར་ཚད་འབབ་4.44%་བྱེད་ཀྱི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ལྔ་པ་དེ་མཐའ་སྡོམ་ཡིན། 5.1། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགྲོ་གྲོན་ལ་ཕན་པའི་ དགོས་དངུལ་ཡོང་ཁུངས་གཙོ་བོ་མང་ཚོགས་ཀྱི་དང་བླངས་དཔྱ་དངུལ་འབུལ་འབབ་དང་འབུལ་འབབ་གཞན་ལས་ཁུངས་སོ་སོའི་མ་དངུལ་དང་དེའི་སྐྱེད་འབབ་ལས་གཞན་ཡོང་མིན་ཕུགས་གཏན་འཁེལ་བ་མེད་པས། རང་རེ་བཙན་བྱོལ་བའི་གནས་བབ་དང་མཚུངས་པའི་འགྲོ་གྲོན་བསྲི་ཚགས་བྱ་རྒྱུའང་འཕྲལ་ཕུགས་གཉིས་ཕྱོགས་ནས་གལ་གནད་ཆེན་པོ་ཆགས་ཡོད་པས། དེ་དོན་ཚང་མས་འགྲོ་གྲོན་གཏོང་ཕྱོགས་ཐད་དགོངས་བཞེས་ཡོང་བའི་ཞབས་སྐུལ་ནན་པོ་ཞུ་རྒྱུ་ཡིན། 5.2། རྒྱ་གར་གཞུང་མང་གིས་གཙོས་རྒྱལ་སྤྱིའི་ཁྱོན་གྱི་སྒྲིག་འཛུགས་དང་ཚོགས་པ། མི་སྒེར་བཅས་ནས་བཙན་བྱོལ་བོད་མི་ཚོར་ད་བར་རོགས་སྐྱོར་མུ་མཐུད་གནང་དང་གནང་བཞིན་པར་ད་རེས་གོ་སྐབས་འདི་བརྒྱུད་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། རང་རེ་བཙན་བྱོལ་བའི་གནས་བབ་དེ་སྔ་ལས་བཟང་དུ་ཕྱིན་ཡོད་པར་སོང་། ཚང་མས་གཞན་བརྟེན་གྱི་བསམ་བློ་དོར་ཏེ་བཀའ་ཤག་གི་དགོངས་པ་གཞིར་བཟུང་རང་ཁ་རང་གསོ་ཐུབ་རྒྱུར་སྤྱི་ཚོགས་ཁྱོན་ཡོངས་ནས་འབད་བརྩོན་སྔར་ལྷག་གནང་དགོས་པའི་འབོད་སྐུལ་ཞུ་འདོད་བྱུང་། 5.3། མཐའ་དོན་བོད་མིའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་ནང་དུ་བཙན་གནོན་དང་ཛ་དྲག་གི་གནས་སྟངས་ཞི་སྟེ་བོད་དོན་ཞི་འགྲིག་མྱུར་དུ་ཡོང་བའི་སྨོན་འདུན་དང་བཅས། རྩིས་ལོ་2022-21ལོའི་སྔོན་རྩིས་གཏམ་བཤད་དུ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བོད་རྒྱལ་ལོ་2147། ཕྱི་ལོ་2020ཟླ་བ་3པའི་ཚེས་17ལ། དེ་རིང་གི་ལས་རིམ་བརྒྱད་པ། རྩིས་ལོ་2020-21ལོའི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ཡིག་ཆ་ཨང་བདུན་པ། རྩིས་ལོ་2020-2021ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལྟ་ཞིབ་སྙན་ཐོ་གཅིག་ཚོགས་ཆུང་གི་ཚོགས་མི་བསྐོ་གཞག་སྐོར། ཕྱི་ལོ་2020ཟླ་དང་པོའི་ཚེས་28འཁོད་དུ་དཔལ་ལྡན་ཚོགས་གཙོས་དྲི་བའི་བཀོད་ཁྱབ་ནང་། རྩིས་ལོ་2020-21ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་མི་འགྲོར། སྤྱི་འཐུས་པདྨ་བདེ་ལེགས་དང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན། སྤྱི་འཐུས་བློ་བཟང་ཆོས་འབྱོར། སྤྱི་འཐུས་གྲྭ་ཚ་བསོད་ནམས་ནོར་བུ། སྤྱི་འཐུས་ཀརྨ་དགེ་ལེགས་བཅས་ལ་དམིགས་འཛུགས་བསྐོ་གཞག་ཞུས་ཁོངས། སྤྱི་འཐུས་པདྨ་བདེ་ལེགས་དགོངས་གཞིའི་ཚབ་ཏུ་སྤྱི་འཐུས་བསྟན་འཛིན་འཇམ་དབྱངས་བསྐོ་གཞག་གནང་བ་བཞིན། ཕྱི་ལོ་2020ཟླ་གསུམ་པའི་ཚེས་2ནས་ལས་དོན་འགོ་འཛུགས་ཀྱིས་གཞུང་འབྲེལ་གུང་སེང་ཁག་ལའང་ལས་དོན་གང་ཅིའི་ཞིབ་འབྲས། ཕྱི་ལོ་2020ཟླ་གསུམ་པའི་ཚེས་13ཉིན་ཚོགས་ཆུང་གི་སྙན་ཐོ་ཚོགས་དྲུང་ལས་ཁུངས་སུ་ཕུལ་ཐུབ་པ་བྱུང་ཡོད། གཉིས། ཚོགས་ཆུང་གི་ལས་དོན་ཇི་བྱས་སྐོར། དང་པོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་དོན་ཚན་66ལོ་འཁོར་སྔོན་རྩིས་འཆར་འབུལ་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཞེས་པའི་ནང་གསལ་ལྟར། ཕྱི་ལོ་2020ཟླ་གསུམ་པའི་ཚེས་2སྔ་དྲོ་ཆུ་ཚོད་10པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུང་དྲུང་མཆོག་གི་མདུན་ནས་དཔལ་འབྱོར་ལས་ཁུངས་ཀྱིས་ཕུལ་བའི་སྔོན་རྩིས་ཡིག་སྣོད་ཆ་ཚང་རྩིས་ལེན་དང་། ཕྱི་དྲོ་ཆུ་ཚོད་2པའི་ཐོག་ཚོགས་མི་ལྷན་འཛོམས་ཀྱིས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་དང་ཚོགས་དྲུང་དུ་སྤྱི་འཐུས་བློ་བཟང་ཆོས་འབྱོར་གཉིས་གཏན་འཁེལ་གྱིས་དཔལ་ལྡན་ཚོགས་གཙོས་དྲི་བ་ལམ་སྟོན་ཁག་ཞུས་པ་དང་། དཔལ་འབྱོར་ལས་ཁུངས་ནས་ཕུལ་བའི་སྔོན་རྩིས་ཁ་ཕྱོགས་ནང་སོན་བྱུང་། གཉིས། ཕྱི་ཟླ་གསུམ་པའི་ཚེས་2ནས་བཟུང་ཕྱི་ཟླ་གསུམ་པའི་ཚེས་13བར་ལས་ཉིན་དགུ་རིང་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2020དང་21ལོའི་སྔོན་རྩིས་འཆར་འབུལ་དང་འབྲེལ་བའི་བཀའ་ཤག་གི་ཕྱོགས་བསྡོམས་འགྲོ་གྲོན་རྒྱབ་གཉེར་ཁ་ཕྱོགས་དང་རྒྱུན་གྲོན་དམིགས་བསལ། ཟུར་སྐོར་གསུམ་སོ་སོའི་སྔོན་རྩིས་ཁ་ཕྱོགས་དང་རྒྱབ་ལྗོངས་ཡིག་ཆ་བཅས་ཀྱི་ཡིག་སྣོད་གྲངས་28དང་། དེ་བཞིན་དགོས་དངུལ་རང་ཁོངས་ནས་གཏོང་དམིགས་ཡོད་ཀྱང་བཀའ་འཁྲོལ་བཞེས་ལ་ས་གནས་འཐུས་མི་ཚོགས་འདུ་མེད་པའི་ས་གནས་འགོ་འཛིན་ལས་ཁུངས་ཁག་ལྔ་དང་། སྦང་ལོར་སློབ་སྤྱི་ལས་ཁུངས། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ། བཅས་ཀྱི་འགྲོ་གྲོན་སྔོན་རྩིས་འབྲེལ་ཡོད་དབུས་ནས་འཆར་འབུལ་ལ་བཀའ་ཤག་གིས་རྒྱབ་གཉེར་བྱས་པའི་ཡིག་སྣོད་གྲངས་གསུམ་བཅས་ཁྱོན་ཡིག་སྣོད་གྲངས་31དང་། རྩིས་ལོ་2019དང་20ལོའི་སྔོན་རྩིས་ཆ་ཚང་པར་སྒར་བཅས་ཀྱི་ཡིག་སྣོད་ཡིག་ཆ་ཁག་ལ་རེ་རེ་བཞིན་ལྟ་ཞིབ་ཞུས། གསུམ་པ། ལྟ་ཞིབ་བྱས་པའི་བརྒྱུད་རིམ་ཁྲོད་བཀུར་འོས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་ཟུང་དྲུང་བསྟན་འཛིན་བདེ་ལེགས་ལེགས་གྲུབ་ལགས་དང་ལས་ཁུངས་ཁག་གི་དྲུང་ཆེ་གསུམ་དང་དྲུང་འཕར་གཉིས། སམ་བྷོ་ཊ་བོད་ལུགས་ཚོགས་པའི་སྤྱི་ཁྱབ་འགན་འཛིན་གསར་རྙིང་གཉིས། གཞན་ཡང་ལས་ཁུངས་སོ་སོའི་སྡེ་ཚན་ཁག་གི་འགན་འཛིན་དང་ལས་འཆར་འགན་འཛིན། འབྲེལ་ཡོད་ལས་བྱེད་རྩིས་དཔོན་དང་རྩིས་པ་གྲངས་40བཅས་ཚོགས་ཆུང་དུ་ཆེད་འབོད་ཀྱིས་དོགས་འདྲི་གྲངས་71དང་གསལ་བཤད་དགོས་རིགས་བྱས་པ་མ་ཟད། དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་ལན་མང་ཆེད་འབོད་ཀྱིས་དོགས་འདྲི་དང་འབྲེལ་ཡོད་ཡིག་ཆ་ཁག་མཐུན་འགྱུར་ཞུ་རུ་བཅུག་གསུམ། ཚོགས་གཙོ་སྦྲེལ་པོའི་ལམ་སྟོན་སྐོར། དང་པོ། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་སྔ་མའི་སྙན་ཐོའི་ལས་དོན་མཇུག་སྐྱོང་དགོས་པ་ཇི་ཡོད་ཞིབ་འཇུག་ཞུ་རྒྱུ། ཚོགས་ཆུང་སྔ་མའི་སྙན་ཐོའི་དོན་ཚན་དྲུག་པ་ཚོགས་ཆུང་གིས་རྒྱབ་གཉེར་བྱས་པའི་ནང་གསེས་དོན་ཚན་བཞི་པ་དང་ལྔ་པ་བརྒྱད་པ་བཅས་ལག་བསྟར་གང་ཐུབ་བྱས་འདུག་གཉིས་པ། སྔོན་རྩིས་འཆར་འབུལ་བྱེད་ཁོངས་རྒྱུན་གྲོན་དང་ཟུར་བཀོལ་གྱི་རྩིས་འགོ་ཁག་གཏན་འབེབས་གཞིར་བཟུང་གནང་ཡོད་མེད་ལྟ་རྒྱུ། ལམ་སྟོན་ལྟར་ལྟ་ཞིབ་ཞིབ་ཕྲའི་ཟུར་བཀོད་རྩིས་འགོ་1.4་སྤྱི་ཚོགས་བདེ་དོན་ལས་གཞི་ཞེས་པ་ད་ལོའི་སྔོན་རྩིས་འཆར་འབུལ་ཁག་ཏུ་དཔལ་འབྱོར་ལས་ཁུངས་ཕུད། ལས་ཁུངས་གཞན་རྣམས་ཀྱིས་འདྲ་མིན་སྣ་ཚོགས་བྲིས་འདུག་ན་མ་འོངས་པར་གཅིག་གྱུར་ཡོང་གལ། གསུམ་པ། སྔོན་རྩིས་འཆར་འབུལ་ཁ་ཤོག་ནང་རྩིས་ལོ་གང་འཁོད་ཀྱི་བསྡོམས་གྲངས་ནོར་ཡོད་མེད་ལྟ་རྒྱུ། ལམ་སྟོན་ལྟར་ལྟ་ཞིབ་ཞིབ་ཕྲས་དེ་ལྟར་སྐྱོན་གནས་ཡོད་པ་མ་མཐོང་། བཞི་པ། ཆོས་རིག་དང་གནམ་གཤིས་འཕྲོད་གསུམ་གྱི་གཏན་འཇགས་མ་དངུལ་གཙོས་དཔལ་འབྱོར་སྤྱི་ཡོངས་ཀྱི་གནས་བབ་ལ་ལྟ་རྒྱུ། ཀ། འདས་ལོ་ལྔའི་སྔོན་རྩིས་དང་གཏན་འཇགས་མ་དངུལ་ཟུར་བཀོལ་བཅས་ཀྱི་གནས་སྟངས་གཤམ་གསལ། དཔལ་ལྡན་ཚོགས་གཙོ་མཆོག་རེའུ་མིག་ཀློག་མི་དགོས་ཞུ། ཁ། བཀའ་ཤག་འདིར་རོགས་དངུལ་མང་དག་ཅིག་ཐོབ་ཀྱི་ཡོད་ནའང་། རོགས་དངུལ་རྣམས་དུས་ཡུན་ངེས་ཅན་ནང་གཏོང་དགོས་པ་ཀུན་གསལ་ལ་སོང་། ད་ལྟའི་མ་དངུལ་གནས་བབ་ལ་གཞིགས་ན་རྩིས་ལོ་ཇི་ཙམ་འཁྱོལ་མིན་ས་རིས་ཐང་གསལ་ཆགས་འདུག་པས། མ་འོངས་པར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་གོང་གསལ་གཏན་འཇགས་མ་དངུལ་ལོ་རེའི་ཡོང་འབབ་ཆག་བཞིན་པར་འཕར་ཐབས་གནང་གལ། ག། ཆོས་རིག་དང་གནམ་གཤིས་འཕྲོད་གསུམ་གྱི་གཏན་འཇགས་མ་དངུལ་རྩིས་ལོ་2017-18ནས་2019-20བར་འཕར་ཆག་གང་ཡང་མི་འདུག་པར་འཕར་ཐབས་གནང་གལ། ལྔ། བཀའ་ཤག་ནས་ཤེས་ཡོན་གལ་ཆེ་བརྩི་ཡི་ཡོད་ཀྱང་སམ་བྷོ་ཊའི་མ་དངུལ་གནས་བབ་ལ་གཞིགས་ན། ཤེས་རིག་ནས་ཁ་སྣོན་མེད་ཚེ་ལོ་གཅིག་ཀྱང་འཁྱོལ་ཁག་པོ་ཆགས་འདུག་ཕྱིར་འབྲེལ་ཡོད་ཚོར་བཀའ་བསྡུར་ཞུས་སྐབས་རྩིས་ལེན་ཟིན་པའི་སློབ་གྲྭ་ཁག་ཏུའང་ལོ་རེའི་རོགས་དངུལ་གྱི་གྲངས་ཀ་ངེས་གཏན་མེད་ཚུལ་ཐོན་པ་བཅས་ལ་གཞིགས་ཏེ། བཀའ་ཤག་ནས་ལས་འཆར་གང་ལའང་གསལ་བསྒྲགས་མ་སྔ་བར་གྲ་སྒྲིག་ཚགས་ཚུད་གནང་དགོས་རྒྱུ་ནན་སྐུལ་ཞུ་རྒྱུ་ཡིན། ཅ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་དཔལ་འབྱོར་གནས་བབ་བསྐྱར་ཞིབ་དགོས་གལ་གཟིགས་ཀྱི་ཡོད་མེད་དགོངས་སྐོར་ཞུས་པས། བཙན་བྱོལ་བོད་མིའི་གཞུང་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡིན་ན་ཞིབ་འཇུག་ཞུ་རྒྱུ་དཀའ་ལས་ཁག་ཙམ་ལས་བོད་མིའི་སྒྲིག་འཛུགས་གཅིག་པུའི་དཔལ་འབྱོར་གནས་བབ་ཡིན་ན་ལས་སླ་ཡང་བཀའ་ཤག་མདུན་འཁྱེར་ལ་ཉེ་སྟབས་ཡོང་དཀའ་ཞེས་གསུངས། ཆ། སྐབས་འདིའི་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ལས་ཉིན་ཧ་ཅང་ཉུང་རྐྱེན་དཔལ་འབྱོར་གྱི་གནས་སྟངས་ཞིབ་ཏུ་བལྟ་རྒྱུ་དཀའ་ཞིང་། སྤྱི་ཡོངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ལ་བསྐྱར་ཞིབ་ཅིག་དགོས་གལ་དུ་མཐོང་། བཞི། རྩིས་ལོ་2020-21ལོའི་སྔོན་རྩིས་ལ་བཀའ་ཤག་གིས་འགྲོ་གྲོན་རྒྱབ་གཉེར་གནང་ཕྱོགས། དང་པོ། འགྲོ་གྲོན་རྒྱབ་གཉེར། ཀ། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2020དང་2021ལོའི་རྒྱུན་གྲོན་དང་དམིགས་བསལ་ལས་དོན། ཟུར་བཀོལ་དམིགས་བཀར་ལས་འཆར་བཅས་པར་བཀའ་ཤག་གིས་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ། དཔལ་ལྡན་ཚོགས་གཙོ་མཆོག་འདིའི་གྲངས་ཀ་དེ་ཀློག་པའི་སྐབས་ལ་ང་ཚོ་བོད་རང་གི་རིག་གནས་རིག་གཞུང་ལྟར་དུ་ས་ཡ་བྱེ་བ་དེ་ནས་དུང་ཕྱུར་ཐེར་འབུམ་ཐེར་འབུམ་ཆེན་པོ་ག་རེ་ཡོད་པ་དེ་ག་ནང་བཞིན་ཀློག་ཆོག་ཡ་ཞུ་ཡ་ཡིན། དེ་མིན་པའི་ས་ཡ་100དང་200་འབུམ་100་200ལ་སོགས་པ་དེ་མི་རིགས་གཞན་དང་རིག་གཞུང་གཞན་པ་ཅིག་ཡིན་ཏེ་ང་ཚོ་དེ་ལ་ཡ་མཇུག་བྱས་ན་ང་རང་ཚོ་ད་བོད་མི་རིགས་ལ་ལ་ཞེན་ཆེ་དང་ཁྱད་པར་དུ་རིག་གཞུང་ལ་ཅིག་གི་ག་རེ་ཟེར་དགོས་ན་རྩ་བ་ཆེན་པོ་འཛིན་ནི་མི་གཅིག་གི་ཨ་མཆོག་ལ་དུས་སུ་འགྲོ་དཀའ་བོ་ཡོད་དེ། ངས་འདི་ནས་མ་བོད་རང་གི་རིག་གནས་གང་ཡོད་པའི་རིག་གཞུང་གི་རྩིས་གནས་དང་མཐུན་པ་ཞུ་རྒྱུ་ཡིན། དེ་འདི་རེད། ཟུར་བཀོལ་དམིགས་བཀར་ལས་འཆར་དང་བཅས་པར་བཀའ་ཤག་གིས་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ། ཐེར་འབུམ་2དང་དུང་ཕྱུར་7བྱེ་བ་1ས་ཡ་4་800འབུམ་བཅས་འཆར་འབུམ་གནང་འདུག་པ་དང་། དགོས་དངུལ་དེ་རྣམས་ཀྱིས་རྩིས་ལོ་2019དང་20ལོ་ཐོག་མའི་ལོ་འཁོར་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ཐེར་འབུམ་2དང་དུང་ཕྱུར་2ས་ཡ་560000གནང་བ་ལས་སྒོར་དུང་ཕྱུར་2དང་ས་ཡ་9ཆིག་འབུམ་བཞི་ཁྲི་དང་བརྒྱ་ཆ་100དང་ཚེག་34མང་བ་ཆགས་ཀྱི་ཡོད་འདུག་ཁ། གོང་གསལ་དགོས་དངུལ་ནས་སྒོར་ཐེར་འབུམ་1དང་དུང་ཕྱུར་8བྱེ་བ་8ས་ཡ་57འབུམ་3ཁྲི་ཟུར་བཀོལ་དང་སྒོར་དུང་ཕྱུར་8དང་བྱེ་བ་2ས་ཡ་9། དེ་ནས་དགུ་ཁྲི་སྔོན་རྩིས་མ་དངུལ་ནས་གཏོང་རྒྱུ་འཆར་འབུལ་བྱས་འདུག་བརྒྱ་ཆར་རྩིས་བསྐུར་བྱས་ཚེ་ཟུར་བཀོལ་ནས་བརྒྱ་ཆ་99དང་ཚེག་46རྒྱབ་གཉེར་གནང་འདུག་པ་དང་། མ་དངུལ་ནས་བརྒྱ་ཆ་30དང་ཚེག་54རྒྱབ་གཉེར་གནང་འདུག་ག་ས་གནས་འཐུས་མི་ཚོགས་འདུ་མེད་པའི་ས་གནས་འགོ་འཛིན་ལས་ཁུངས་ཁག་ལྔ་དང་སློབ་སྤྱི་ལས་ཁུངས་ཀྱི་འགྲོ་གྲོན་དགོས་དངུལ་བསྡོམས་སྒོར་བྱེ་བ་3དང་ས་ཡ་1་ནས་9འབུམ་དང་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་གསུམ་གྱི་འགྲོ་གྲོན་དགོས་དངུལ་བསྡོམས་སྒོར་ས་ཡ་7དང་7འབུམ་9ཁྲི་རྒྱབ་གཉེར་གནང་བ་གཉིས་གོང་གསལ་ཕྱོགས་བསྡོམས་འགྲོ་གྲོན་འཆར་འབུལ་ཁོངས་ཚུད་མི་འདུག་གཉིས། རྒྱབ་གཉེར་གནང་ཕྱོགས། ཀ་རྒྱུན་གྲོན་དགོས་དངུལ་འཕར་ཆག་ལ་གཞིགས་པའི་རྒྱུ་མཚན་ཡོད་ན་ལས་དེ་མིན་འདས་པའི་རྩིས་ལོ་ལྔའི་ངོ་སྲུང་དང་རྩིས་ལོ་2019དང་20ལོའི་སྔོན་རྩིས་བཀའ་འཁྲོལ། འགྲོ་བཞིན་པའི་རྩིས་ལོའི་ཕྱི་ཟླ་12བར་གྱི་ངོ་སྲུང་བཅས་ལ་གཞི་བཅོལ་གྱིས་དགོས་དངུལ་འདང་ངེས་དང་དམིགས་བསལ་དང་ཟུར་བཀོལ་དུ་གསར་བའི་ལས་འཆར་ཁག་དགོས་ངེས་ལྟར་ལག་བསྟར་ཐུབ་ངེས་རིགས་རྒྱབ་གཉེར་ཞུས་ཡོད་ཅེས་གསལ་འདུག་ཁ། ཕྱི་རྒྱལ་དུ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་སྔོན་རྩིས་ཡུལ་ལུང་སོ་སོའི་དངུལ་འབབ་ཐོག་འཆར་འབུལ་ཞུ་སྤྲོད་ལྟར་བྱས་ཏེ་སྔོན་རྩིས་ཕྱོགས་བསྡོམས་རྒྱབ་གཉེར་ཧིན་སྒོར་ནང་ཞུ་དགོས་པ་ལས། ཡུལ་སྒོར་སོ་སོའི་འཛའ་ཐང་ཕྱི་ལོ་2018ཟླ་12པ་ནས་2019ཟླ་11པའི་ཚེས་15བར་གྱི་ཆ་སྙོམས་འཛའ་འབབ་དང་། ཕྱི་ལོ་2019ཟླ་11པའི་ཚེས་15ཉིན་གྱི་འཛའ་ཐང་གཉིས་ནས་གང་ཉུང་བ་ལྟར་ཧིན་སྒོར་ནང་འཛའ་བསྒྱུར་གནང་འདུག། ག་སྔོན་རྩིས་ཁ་ཕྱོགས་དུ་མཐའ་མའི་བཀའ་འཁྲོལ་རེའུ་མིག་ནང་རྩིས་ལོ་2019ལོའི་ཐོག་མའི་སྔོན་རྩིས་བཀའ་འཁྲོལ་དང་དེའི་རྗེས་ཀྱི་བར་བརྒལ་བཀའ་འཁྲོལ་ཆ་ཚང་བསྣན་ཏེ་འགོད་འབུལ་ཞུས་འདུག་པ་དང་། ཕྱི་ལོ་2019ཟླ་4པ་ནས་ཕྱི་ལོ་2020ཟླ་དང་པོའི་བར་གྱི་བཀའ་འཁྲོལ་ཟུར་བཀོལ་ཁོངས་ཡོངས་འཆར་སྒོར་དུང་ཕྱུར་དྲུག་དང་བྱེ་བ་གསུམ་ས་ཡ་གཅིག་ཉིས་འབུམ་བདུན་ཁྲི་དང་། འགྲོ་འཆར་སྒོར་དུང་ཕྱུར་ལྔ་དང་བྱེ་བ་བརྒྱད་ས་ཡ་དྲུག་བཞི་འབུམ་བཞི་ཁྲི། དེ་བཞིན་དམིགས་བསལ་ཁོངས་འགྲོ་འཆར་སྒོར་དུང་ཕྱུར་གཉིས་དང་ས་ཡ་གཉིས་ལྔ་འབུམ་སུམ་ཁྲི་དང་། སྔོན་རྩིས་ཡོང་དམིགས་ལ་ཕན་པ་ཡོང་སྒོར་དུང་ཕྱུར་གཅིག་དང་ས་ཡ་གཉིས་བརྒྱད་འབུམ་དྲུག་ཁྲི་བཅས་བཀའ་འཁྲོལ་སྩལ་བའི་ཞིབ་གནས་སྙན་འབུལ་གནང་འདུག། ལྔ། རྩིས་ལོ་2019ལོའི་རྒྱུན་གྲོན་ཐད་སྔོན་རྩིས་གཏན་འབེབས་རྗེས་སྒྲིག་སྲོལ་གྱི་རྩིས་འགོ་ཕན་ཚུན་ཁ་བསྒྱུར་བཀའ་འཁྲོལ་ཞུ་ཚུལ་ཇི་བྱུང་ལྟར་ཕྱོགས་བསྒྲིགས་ཀྱིས་འགོད་འབུལ་ཡང་གནང་འདུག། ཇ། ཕྱི་ལོ་2021འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་གྲོང་ཚོ་ཞུ་འཆར་ལྟར་ལས་ཁུངས་ཁག་ལ་དེ་འབྲེལ་གྱི་འགྲོ་གྲོན་འབོར་དངུལ་ཙམ་འཆར་འབུལ་ཞུས་འདུག་པ་དང་། དེའི་ཁོངས་མང་ཚོགས་ཀྱི་འཕྲོད་བསྟེན་བརྟག་དཔྱད་རིན་མེད་གནང་རྒྱུའི་ཆེད་སྒོར་ས་ཡ་9་830,000གྱི་སྔོན་རྩིས་མ་དངུལ་རྩིས་ཁོངས་ནས་གཏོང་རྒྱུ་གསར་དུ་འཆར་འབུལ་ཞུས་འདུག། ཆ། ཤེས་རིག་དང་འཕྲོད་བསྟེན་གྱི་ལས་དོན་དང་འབྲེལ་བའི་5་དང་50འི་ཚོགས་འདུ་ཚོགས་སྐོང་ཞུ་རྒྱུའི་ཆེད་སྒོར་འབུམ་རེའི་འབོར་དངུལ་དང་། ས་གནས་འགོ་འཛིན་ཁྱབ་ཁོངས་དུ་ཡོད་པའི་ཕྱི་མི་དང་རྒྱ་དཔོན་རྣམས་ལ་ཟབ་སྦྱོང་ཆེད་སྒོར་འབུམ་གཅིག་འབོར་དངུལ། གཞན་ཡང་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་བཅས་ཀྱི་ཚོགས་འདུའི་ཆེད་སྒོར་ས་ཡ་7་800,000གསར་དུ་རྒྱབ་གཉེར་ཞུས་འདུག། ཇ། མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་དང་བོད་ཕྲུག་ཚོའི་ཤེས་ཡོན་སྤུས་ཚད་གོང་མཐོར་ཡོང་རྒྱུར་གལ་འགངས་ཆེ་བའི་འདི་ལོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་ཅིག་ལའང་འགྲོ་གྲོན་སྒོར་རོགས་སྐྱོར་བྱེ་བ་བཞི་དང་ས་ཡ་ལྔ་དང་། ཤེས་རིག་ཐད་འཛིན་སློབ་གྲྭ་ཁག་ཅིག་ལ་འགྲོ་གྲོན་རོགས་སྐྱོར་སྒོར་བྱེ་བ་ལྔ་བཅས་བསྡོམས་སྒོར་བྱེ་བ་དགུ་དང་ས་ཡ་ལྔ་སྔོན་རྩིས་མ་དངུལ་ནས་གཏོང་རྒྱུ་གསར་དུ་འཆར་འབུལ་ཞུས་འདུག། ཉ། གཞིས་ཆགས་ཁག་ལ་འགྲོ་ལམ་ཉམས་གསོ་དང་གྱང་རིས་གྱང་རྩིས་ར་སྐོར་ཆེད་སྒོར་ས་ཡ་1་330,000དང་། ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོ་དང་འབྲེལ་བའི་འཛུགས་སྐྲུན་ལས་གཞིའི་ཆེད་སྒོར་བྱེ་བ་གསུམ་དང་ས་ཡ་དྲུག་ཆིག་འབུམ་ཆིག་ཁྲི་སྔོན་རྩིས་མ་དངུལ་ནས་གཏོང་རྒྱུ་གསར་དུ་འཆར་འབུལ་ཞུས་འདུག། ཏ། བཙན་བྱོལ་ནང་སྐྱེས་པའི་བོད་རིགས་དང་ཧི་མ་ལའི་རི་རྒྱུད་ཀྱི་གྲྭ་བཙུན་ཆེད་སློབ་ཡོན་སྒོར་ས་ཡ་1་800,000དང་། དཔལ་ནཱ་ལེནྡྲའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་འཛིན་མཁན་གྱི་ཚོགས་ཆེན་ཆེད་འབོར་དངུལ་སྒོར་འབུམ་ལྔ་དང་། སྲིད་བྱུས་ལྟར་བོད་རིགས་མི་འབོར་འཕེལ་རྒྱས་ལ་སྨན་པར་ཕྲུ་གུ་གསུམ་ཡན་གྱི་སློབ་དོད་ཆེད་སྒོར་ས་ཡ་2་680,000བཅས་སྔོན་རྩིས་མ་དངུལ་ནས་གཏོང་རྒྱུ་གསར་དུ་འཆར་འབུལ་ཞུས་འདུག། ཐ། མང་ཚོགས་ཀྱི་ལུས་ཁམས་འཕྲོད་བསྟེན་བདེ་ཐང་དང་སྨྱོ་རྫས་ངན་གོམས་སུ་མི་འགྲོ་བའི་ཆེད་སྔ་ལོ་ལྟར་འདི་ལོ་ས་ཁག་13ལ་ལུས་རྩལ་ཡོ་ཆས་གསར་འཛུགས་བྱེད་རྒྱུའི་ལས་གཞིའི་ཆེད་སྒོར་བྱེ་བ་གཅིག་དང་ས་ཡ་བཞི་བཞི་ཁྲི་གཏོང་རྒྱུ་འཆར་འབུལ་ཞུས་འདུག། ད། རོགས་དངུལ་ཐབས་ཤེས་ཁོངས་ནས་ཤེས་ཡོན་དང་འགོ་ཁྲིད་སྐྱེད་སྲིང་སྤྱི་ཚོགས་འཚོ་རྟེན་ཡར་རྒྱས་ལ་སྨན་པའི་ལས་འཆར་ཁག་འབྲེལ་ཆགས་ལས་ཁུངས་སོ་སོའི་སྔོན་རྩིས་སུ་འཆར་འབུལ་ཞུས་ཡོད་འདུག། ན། མདོ་དོན་རྩིས་ལོ་འདིར་སྔོན་རྩིས་མ་དངུལ་ནས་གསར་དུ་འཆར་འབུལ་ཞུས་པ་སྒོར་བྱེ་བ་བཞི་དང་ས་ཡ་དགུ་དགུ་འབུམ་ཆགས་འདུག། ཆགས་སམ་ས་ཅིག་རྒྱག་རོགས་གནང་། ང་། ཚོགས་ཆུང་གི་མཐོང་ཚུལ། དང་པོ། ཕྱི་ལོ་2020ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཞེས་གསལ་བསྒྲགས་བྱས་ཟིན་པ་ལྟར། ལྷན་ཁང་སོ་སོའི་སྔོན་རྩིས་ནང་འབོར་དངུལ་རེ་བཀོད་འདུག་པ་ཕུད། བཀའ་དྲིན་རྗེས་དྲན་ཇི་ལྟར་ཞུ་སྟངས་ཀྱི་གནས་ཚུལ་ཞིབ་ཕྲ་གང་ཡང་མེད་པས། དཔལ་ལྡན་བཀའ་ཤག་གིས་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཞིབ་པ་དང་ཡང་ན་རགས་པ་ཙམ་གཏན་འབེབས་གནང་མེད་པ་གསལ་བས། མ་འོངས་པར་ལས་དོན་བྱ་རིམ་ལ་ངེས་པར་དུ་ཡིད་གཟབ་དགོས་རྒྱུ། གཉིས་པ། ཤེས་རིག་ལས་ཁུངས་ཀྱི་ཟུར་བཀོད་རྩིས་འགོ་ཨང་104བསྡོམས་ལྔ་ནང་ལས་འཆར་འགྲོ་གྲོན་ཞུས་པའི་ནང་གཏན་འཇགས་མ་དངུལ་དང་ལས་འཆར་མ་དངུལ་གཉིས་འདྲེས་འདུག་ན། མ་འོངས་པར་ལས་འཆར་མ་དངུལ་ཇི་ཡིན་ལས་ཁུངས་སྤྱི་མཚུངས་ལྟར་མ་འདྲེས་པར་འགོད་འབུལ་ཞུ་དགོས། གསུམ་པ། ད་ལོའི་སྔོན་རྩིས་ནང་ལྷན་ཁང་སོ་སོར་ལྔ་དང་ལྔ་བཅུའི་ཚོགས་འདུའི་ཆེད་འབོར་དངུལ་གང་འཚམ་རེ་བཀོད་འདུག་པར། ཚོགས་ཆུང་ནས་དྲུང་ཆེ་གཙོས་འབྲེལ་ཡོད་ལས་བྱེད་ཀྱིས་སྐོང་འགུགས་ཀྱིས་ཚོགས་འདུ་འདི་བཞིན་ལྷན་ཁང་སོ་སོས་དགོས་གལ་དུ་གཟིགས་ནས་འཆར་འབུལ་བྱས་པ་ཡིན་མིན་དང་། ན་གཞོན་དང་འཕྲོད་བསྟེན། ཆབ་སྲིད་བཅས་ཀྱི་ཐད་དེ་སྔ་ནས་ལྔ་དང་ལྔ་བཅུ་ཚོགས་འདུ་འཚོགས་ཟིན་པས་བསྐྱར་དུ་འཚོགས་དགོས་པའི་རྒྱུ་མཚན་ཁ་གསལ་ཇི་ཡོད་དང་། གཞན་ཡང་ཚོགས་འདུའི་བརྗོད་གཞི་ཡིག་ཐོག་ནས་འབུལ་ལམ་དགོས་པར་བཀོད་མངགས་ཞུས་པར། ཤེས་རིག་ལས་ཁུངས་ལ་བརྗོད་གཞི་གསར་བ་མི་འདུག་ཅིང་། ཕྱི་དྲིལ་དང་འཕྲོད་བསྟེན་ལས་ཁུངས་ནས་ལན་འདེབས་ཤིག་འབྱོར་བ་རྣམས་དེ་སྔ་པར་སྐྲུན་ཟིན་པའི་ 150འི་གྲོས་ཆོད་དེབ་ཆུང་ལ་ཞིབ་བསྡུར་ལྟ་ཞིབ་བྱས་འབྲས། ཀ། ང་དང་དེ་མ་མེད་པ་བྱས་ན་འགྲིག་150ན་གཞོན་དང་འཕྲོད་བསྟེན་ཆབ་སྲིད་བཅས་ཀྱི་ཚོགས་འདུའི་བརྗོད་གཞི་དེ་སྔ་དང་མ་འདྲ་བར་གསར་དུ་མེད་ཁར་ཆོས་ཕྱོགས་ཀྱི་བརྗོད་གཞི་ཡང་དགོས་གནད་ཅན་མ་མཐོང་བས། ཚོགས་འདུ་འདི་རིགས་ད་ལྟའི་བོད་ཀྱི་གནས་བབ་ལ་དགོས་ངེས་ཅན་ཡིན་པ་མ་མཐོང་། ཁ། ལྷན་ཁང་འགའ་ཤས་ཀྱི་དབུ་ལས་འབྲེལ་ཡོད་ལས་བྱེད་རྣམ་པར་བཀའ་འདྲི་ཞུ་སྐབས། 150འི་ལས་འཆར་འདི་བཞིན་ལྷན་ཁང་སོ་སོ་ནས་དགོས་གལ་དུ་གཟིགས་ཏེ་འཆར་འབུལ་བྱས་པ་མ་ཡིན་པར་གོང་རིམ་ནས་མར་བཀའ་ཕབ་སྟེ་རྩིས་འགོ་བཏོད་པ་ཞིག་རེད་འདུག་ཀ། ན་གཞོན་150འི་ཚོགས་འདུའི་གསལ་བསྒྲགས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འགྲོ་སོང་བཀའ་འཁྲོལ་མ་ཐོབ་སྔོན་ཕྱི་དྲིལ་བཀའ་བློན་དང་དྲུང་ཆེ་གཉིས་ཀྱིས་གསལ་བསྒྲགས་བསྐྱངས་པར། ཚོགས་ཆུང་ནས་ཕྱི་དྲིལ་འགོ་ལས་རྣམས་ལ་ཁྲིམས་ཀྱི་དབང་སྒྱུར་རྩ་བར་འཛིན་དགོས་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཀའ་འཁྲོལ་ཞུ་དགོས་པ་ཆོ་ག་ཕྱག་ལེན་བསྟར་བར་ངོས་འཛིན་གནང་ན་མི་འགྲིག་ཁར། མ་འོངས་པར་དེ་རིགས་མི་ཡོང་བར་གཟབ་གལ་ཞེས་བསྟན་ཡོད། ལྔ། ཚོད་དཔག་ཚོགས་ཆུང་གོང་མའི་སྙན་ཐོར་ཡང་150འི་ཚོགས་འདུ་ཁག་གིས་རོགས་དངུལ་གནང་བ་བཞིན་སྤྱི་ཚོགས་ལ་ཐུགས་ཕན་གསོས་མིན་བཤད་ཁག་ཚུལ་བཀོད་པ་བཞིན་ཚོགས་ཆུང་འདིས་ཀྱང་150འི་ལས་དོན་འདི་བཞིན་རང་རེའི་སྤྱི་ཚོགས་ལ་དགོས་མཁོ་ངེས་ཅན་ཞིག་ཡིན་པ་ཞུ་རྒྱུ་བྲལ། འདི་ཨང་གྲངས་དེ་བཞི་པ་ཡིན། བཞི་པ། འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་ཨང་བདུན་པ་མང་ཚོགས་ཀྱི་ཆེད་ལུས་རྩལ་ཡོ་ཆས་ཨོ་པན་ཇིམ་ཆེད་ཧིན་སྒོར་བྱེ་བ་1དང་ས་ཡ་4་ཞུ་འཕྲོས་མགོ་འབུལ་བཞེས་འདུག་པ། ས་གནས་ཁག་13ལ་ལུས་རྩལ་ཡོ་ཆས་འཛུགས་འཆར་ཡིན་པའི་རྒྱབ་ལྗོངས་འགྲེལ་བརྗོད་ལ་ལྟ་ཞིབ་སྐབས། ལུས་རྩལ་ཡོ་ཆས་དག་གི་རིན་ཚད་དྲི་ཤོག་ཕྱི་ལོ་2016ལོའི་རྙིང་པ་སོར་བཞག་ཐོག་རིན་ཚད་འགྲན་ཤོག་གསར་པ་མེད་པ། ཉོ་ཡུལ་ནས་འཛུགས་ཡུལ་དུ་སྦྲག་ལས་བསྐྱར་ཞིབ་དང་ཁ་གསལ་གནང་མེད་པ་སོགས་ཀྱི་ལྷ་ལས་མང་དག་ཅིག་ཐོན་པས། ཚོགས་ཆུང་གིས་སྒྲིག་དོན་ཇི་བཞིན་ཞིབ་ནན་དགོས་པ་བསྐྱར་མངགས་ཡང་མང་གནང་ཁར། ཐད་ཀར་ཉོ་ཡུལ་ཁག་ཅིག་ལ་ཁ་པར་བརྒྱུད་རྩད་གཅོད་བྱས་འབྲས་ཕྱི་ལོ་2016ལོའི་རིན་ཚད་འབྲི་ཤོག་རྙིང་པ་ཞིག་འཁྱེར་ཡོང་བའི་ནང་གསལ། རིན་འབབ་དང་ཚོགས་ཆུང་གིས་ཞིབ་འཇུག་བྱས་པའི་རིན་འབབ་ལ་ཧེ་བག་ཆེན་པོ་བྱུང་སྟབས། མ་འོངས་པར་འཕྲོད་བསྟེན་ལས་ཁུངས་ནས་སྒྲིག་དོན་བཞིན་རྒྱབ་ལྗོངས་ཡིག་ཆ་ཚད་ལྡན་དགོས་འབུལ་གྱིས་སྤྱི་འཐུས་རྒྱུན་ལས་ཀྱི་བཀའ་འཁྲོལ་འོག་ལས་གཞི་ལག་བསྟར་ཞུ་དགོས། ལྔ་པ། འདི་ལོའི་དོན་ཁང་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ཀྱི་འཛིན་ཆས་འཕྲུལ་ཆས་ནང་གྲང་གློག་ཧི་ཏ་ཆི་ཧིན་སྒོར་665,000ཅན་ཉོ་འཆར་ལ་ཚོགས་ཆུང་གིས་གྲང་གློག་རིགས་འདྲ་མིན་གྱི་གོང་ཚད་དང་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ཁང་པའི་རྒྱ་ཁྱོན་ལ་གཞིགས་ཏེ་ཅུང་རྒྱས་སྤྲོས་ཅན་ཡིན་མིན་གྱི་འབྲེལ་ཚུལ་འབྲེལ་ཡོད་རྩིས་པ་བརྒྱུད་བསྐྱར་ཞིབ་གནང་བར། ལན་དུ། འདི་ལས་ནས་དེ་སྔ་སྔོན་རྩིས་ཕུལ་སྐབས་ཞིབ་ཕྲ་རྩད་གཅོད་ཀྱིས་སྐར་མ་ག་ཚོད་མང་བར་དེ་ཙམ་གྱིས་ཟླ་རེར་གློག་གི་རིན་འབབ་ཉུང་བ་ཡོད་པའི་འགྲེལ་བརྗོད་ངེས་རྙེད་དང་། ཡང་ན་འདི་ལས་སུ་གྲང་གློག་གཉིས་དགོས་སྔོན་གྱི་སྐབས་རིན་གོང་ཆེ་ཡང་ཕྱིས་སུ་གློག་རིན་ཉུང་བའི་དྲི་ཚགས་དང་ཕན་ནུས་ཆེ་བར་འདུག་ན་གོང་རིམ་ནས་རྒྱབ་གཉེར་ཡོང་བ་ཞིག་འཁོད་འདུག་ན། ཚོགས་ཆུང་གིས་ལན་འདེབས་ལ་ཞིབ་འབྲི་ལྕོགས་འཕྲི་ཞུས་ཡོད། དྲུག་པ། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཟུར་བཀོལ་རྩིས་འགོ་ཨང་104། སྤྱི་ཚོགས་བདེ་དོན་ལས་གཞིའི་ནང་གསེས་ཁ། དཔལ་འབྱོར་ལས་ཁུངས་ཞབས་ཕྱི་ཁང་དང་འཚོ་རྟེན་རོགས་སྐྱོར་ལས་གཞིའི་རྒྱབ་ལྗོངས་ཡིག་ཆ། རྒྱབ་ལྗོངས་ཡིག་ཨང་3ནང་དགོས་དངུལ་ཡོང་ཁུངས། རོགས་རམ་ཡིན་ཚེ་རོགས་ཚོགས་ཀྱི་མིང་ཞེས་པའི་ནང་དུ་མི་སྒེར་བ་ཞིག་གི་མིང་འཁོད་འདུག་པར། གནས་ཚུལ་ཞིབ་པ་ཡིག་ཐོག་ནས་དགོས་ཞེས་མངགས་པར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཚོགས་ཆུང་དུ་ཕེབས་ཏེ་རོགས་དངུལ་དེ་བཞིན་གཙང་མ་ཡིན་པ་ངག་ཐོག་ནས་གསུངས་པར་ཆ་འཇོག་བྱས་ཡོད། བདུན་པ། དང་བླངས་དཔྱ་དངུལ་དང་བསྡུ་དངུལ་འབུལ་འབབ་ཀྱི་གནས་སྟངས་ལ་གཞིགས་སྐབས་རྩིས་ལོ་2015དང་16ནས་བཟོ་ཉམས་ཁག་གི་གཙང་ཁེ་བརྒྱ་ཆ་4ཡོངས་ནས་མར་ཆག་འདུག་ན། འབྲེལ་ཡོད་སྡེ་ཚན་ཁག་ནས་གཙང་ཁེ་བརྒྱ་ཆ། བཀའ་བཀོད་མེད་པར་པར་ལས་སུ་ཕུལ་དགོས་ཤིང་། དམིགས་བསལ་སྨན་རྩིས་ཁང་ནས་སྒྲིག་གཞིའི་དགོངས་དོན་རྩིས་མེད་ངང་དབྱེ་ཁག་ཡོན་སྤྲོད་ཀྱིས་རྩིས་ལོ་2015དང་16གི་འབུལ་བསྡུ་ལྷག་དངུལ་དང་རྩིས་ལོ་2016དང་17ལོའི་གཙང་ཁེ་བརྒྱ་ཆ་བསྡོམས་སྒོར་བྱེ་བ་གཅིག་དང་ཆིག་འབུམ་བརྒྱད་ཁྲི་གང་མགྱོགས་འབུལ་དགོས། སྤྱི་ཡོངས་སྔོན་རྩིས་མ་དངུལ་གྱི་གནས་སྟངས་ལ་དཔག་ན་དཔྱ་དངུལ་སྤར་ཆ་དགོས་པའང་དུས་ཀྱི་དགོས་མཁོར་མཐོང་། བརྒྱད་པ། རྩིས་ལོ་2019དང་20ལོའི་ནང་བར་བརྒལ་བཀའ་འཁྲོལ་ཁྱོན་436བསྩལ་འདུག་པའི་གནས་སྟངས་གཤམ་གསལ། ལྟ་ཞིབ་བྱས་པར། བར་བརྒལ་བཀའ་འཁྲོལ་ཞུ་ཕྱོགས་ཟུར་བཞི་རྣམས་ལོ་དེའི་གནམ་གཤིས་ཀྱི་གོ་རིམ་ལྟར་འགོད་འབུལ་བྱས་འདུག་པ་རྣམས་མ་འོངས་པར་དེ་ལྟ་མིན་པར་ལྷན་ཁང་གང་དེའི་དབུས་སམ་མ་ལག་ཡོངས་ལ་རྩིས་ལོ་དེའི་ནང་བར་བརྒལ་བཀའ་འཁྲོལ་ཇི་ཞུས་གོ་རིམ་བཞིན་བསྒྲིགས་ཏེ་ལྷན་ཁང་སོ་སོར་མ་འདྲེས་པར་འགོད་འབུལ་གྱི་འབུལ་ལམ་ཞུ་དགོས། དྲུག་པ། ཚོགས་ཆུང་གི་རྒྱབ་གཉེར། དང་པོ། རྩིས་ལོ་འདིའི་ནང་བཀའ་ཤག་གིས་རྒྱབ་གཉེར་གནང་བའི་འགྲོ་གྲོན་ཆ་ཚང་ལ་ཚོགས་ཆུང་ནས་གཅོག་ཆ་གཅིག་བྱས་ཏེ་གཞན་ཚང་མར་རྒྱབ་གཉེར་ཞུས་ཡོད། གཉིས་པ། ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གིས་སྔོན་རྩིས་ཡུལ་ལུང་སོ་སོའི་དངུལ་འབོར་ཐོག་འཆར་འབུལ་གྱིས་ཕྱོགས་བསྡོམས་ཆེད་ཧིན་སྒོར་ནང་བཀའ་ཤག་གིས་མཛད་བསྒྱུར་གང་གནང་བ་བཞིན་ཇི་བཞིན་ལ་རྒྱབ་གཉེར་ཞུས་ཡོད། གསུམ་པ། འོས་བསྡུ་ལས་ཁུངས་ནས་འདི་ལོའི་སྔོན་རྩིས་འཆར་འབུལ་ ནང་ཁྱོན་བསྡོམས་སྒོར་བྱེ་བ་1་དང་ས་ཡ་1་901,180་ཐམ་པ་དགོན་པར་གཞིས་ཁོངས་དཔལ་འབྱོར་ལས་ཁུངས་ནས་སྒོར་ས་ཡ་1་དང་607,900་འཕྲི་གནང་འདུག་པར་འོས་བསྡུ་ལས་ཁུངས་ནས་2020་ཟླ་2་པའི་ཚེས་1་ཉིན་10་ནང་ཁོངས་སྒོར་འབུམ་དྲུག་དང་7,900,000་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་མང་ཚོགས་ལ་དགོས་སྒྲུབ་གོ་རྟོགས་སྤེལ་རྒྱུ་དང་གློག་ཀླད་ཐོག་འོས་བསྡུའི་དེབ་སྐྱེལ་གསར་གཏོད་ཞུ་རྒྱུའི་ཆེད་དམིགས་པ་ཞིག་ཡིན་ཞེས་བསྐྱར་དུ་བཀའ་འཁྲོལ་ཞུ་ཆེད་ཡིག་ཆུང་བཏང་འདུག་པར། བཀའ་ཤག་ནས་བཀའ་དྲུང་བརྒྱུད་ཕྱི་ལོ་2020་ཟླ་2་པའི་ཚེས་11་ཉིན་བཀའ་ལན་ནང་། ད་ལྟ་སྔོན་རྩིས་ཀྱི་ལས་དོན་ཆ་ཚང་གྲུབ་ཟིན་པར་སོང་བསྒྱུར་བཅོས་གནང་འདོད་མི་འདུག་ཀྱང་། DRL རོགས་དངུལ་ཐོན་ཐབས་ལ་འབད་བརྩོན་ཞུ་ཆོག་ཅེས་གསལ་སྐོར། དཔལ་འབྱོར་བཀའ་བློན་མཆོག་ལ་ཞིབ་ནན་བཀའ་འདྲི་ཞུས་པར་འོས་བསྡུ་འགན་འཛིན་ནམ་ཕེབས་གཏན་འཁེལ་མཚམས་འགྲོ་གྲོན་ཐད་གང་ཡང་མེད་ཅེས་གསུངས་པར་ཚོགས་ཆུང་ནས་ཆ་འཇོག་ཞུས་ཡོད། བཞི་པ། ལས་ཁུངས་ཁག་ཅིག་གི་རྒྱབ་ལྗོངས་ཡིག་ཆ་ཁ་གསལ་མེད་པ་དང་རྩིས་ནོར་ཤོར་བ་རེ་ཟུང་འདུག་ན་མ་འོངས་པར་འབྲེལ་ཡོད་ཁག་ནས་ཐུགས་སྣང་དགོས་རྒྱུ། མཐའ་དོན་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་བྱེད་པའི་བརྒྱུད་རིམ་ཁྲོད་དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་ལགས་ཐེངས་མང་པོར་ཆེད་འབོད་ལྟར་ཐུགས་ཁུར་ཆེར་བསྐྱེད་ཀྱིས་མཐུན་འགྱུར་གང་ལེགས་གནང་བྱུང་བ་དང་འབྲེལ་ཡོད་ལས་ཁུངས་སོ་སོའི་དྲུང་ཆེ་དང་རྩིས་པ་གཙོས་པའི་ལས་བྱེད་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་བཅས། རྩིས་ལོ་2020་དང་21་གི་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ཕྱི་ལོ་2020་ཟླ་3་པའི་ཚེས་13་ཉིན་ཕུལ་བ། དེ་རིང་གི་ལས་རིམ་དགུ་པ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ལ་སྤྱི་ཡོངས་ཀྱི་བགྲོ་གླེང་བཀོད་པའི་གྲོས་འཆར་ཡིག་ཆ་ཨང་བརྒྱད་པ་གཟིགས་རོགས་གནང་། གྲོས་འཆར་འདོན་གནང་མཁན་སྤྱི་འཐུས་ཚེ་རིང་ལྷ་མོ་ལགས་དགོངས་པ་ཞུས་པ་ཡིན་ཙང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བརྒྱད་པ་གཞུང་འབྲེལ་གྲོས་འཆར་སྙན་སེང་ཞུ་ཆོག་པ་བྱས། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020་དང་21་ལོའི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་ཟིན་པ་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2020་ཕྱི་ཟླ་3་པའི་ཚེས་17་ལ། གཞུང་འབྲེལ་གྲོས་འཆར་དེ་ཡང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བརྒྱད་པ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་ད་ནམ་རྒྱུན་ཡིན་ན་འདིའི་ཐོག་ལ་བགྲོ་གླེང་ཞིབ་ཕྲ་གནང་གི་ཡོད་རེད་དེ་ད་རེས་ཉི་མ་གཅིག་མ་གཏོགས་མེད་པ་ཡིན་ཙང་དམིགས་བསལ་བགྲོ་གླེང་གནང་མི་དགོས་པ་བྱས། ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་ཐོག་ལ་ཕེབས་ཡ་ཡིན། དང་པོ་དེ། ཤོག་གུ་ཨང་གཅིག་ལ་གཟིགས་རོགས་གནང་། ཉེས་ཅན་འགྲོ་གྲོན། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཉེས་ཅན་འགྲོ་གྲོན། སྙན་སྒྲོན་གནང་མཁན་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། བསྡོམས་འབོར་དེ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཉེས་ཅན་འགྲོ་གྲོན་འབུམ་དགུ་དང་ཆིག་ཁྲི་དྲུག་སྟོང་བརྒྱ་མེད་44། སྤར་ཆ་གང་ཡང་བྱས་མེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཉེས་ཅན་བསྡོམས་འབོར་916,194་གཏན་འབེབས་ཞུས་ཡོད་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཉེས་ཅན་འགྲོ་གྲོན་གཉིས་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་འདི་རེད། བསྡོམས་འབོར་འདི་གསུང་རོགས་གནང་། སྤྱི་འཐུས་ཚོགས་པ་ཆེས་མཐོའི་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་དེ་བྱེ་བ་གསུམ་དང་ས་ཡ་བདུན། འབུམ་མེད། མ་རེད། ཉེས་ཅན་འགྲོ་གྲོན་དེ། ཉེས་ཅན་འགྲོ་གྲོན། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཀྱི་ཉེས་ཅན་འགྲོ་གྲོན་དེ་ས་ཡ་གཅིག་དང་འབུམ་བདུན་ཆིག་ཁྲི་དགུ་སྟོང་དགུ་བརྒྱ་74། སྤར་ཆ་གང་བྱས་མེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཉེས་ཅན་འགྲོ་གྲོན་ས་ཡ་གཅིག་བདུན་འབུམ་ཆིག་ཁྲི་དགུ་སྟོང་དགུ་བརྒྱ་73་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཀྱིས་གཏན་འབེབས་ཞུས་པ་ཡིན། དེ་ནས་ སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན། སྙན་སྒྲོན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། བསྟན་འཛིན་འཇམ་དཔལ་ལགས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་དེ། 2,707,84600། 2,708,46213 སྤར་ཆ་གང་ཡང་བྱས་མེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་བསྡོམས་འབོར་འདི་ས་ཡ་27,846,213གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཀྱིས་གཏན་འབེབས་ཞུས་པ་ཡིན། དེ་ནས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ། དམིགས་བསལ་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་དེ། ས་ཡ་9་དང་300,000། མ་རེད། ས་ཡ་1། དཔལ་ལྡན་ཚོགས་གཙོ་མཆོག་ས་ཡ་1་དང་841,813དེ། འདི་ཡང་མ་རེད། ཚོགས་དྲུང་ལས་ཁུངས། ས་ཡ་1་ཆིག་འབུམ་15000་ཐམ་པ། དེ་སྤར་ཆ་གང་ཡང་བྱས་མེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་ས་ཡ་1་ཆིག་འབུམ་15000་ཐམ་པ་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་སོང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་འདི་སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་དེ། ས་ཡ་4་དང་། སྤྱི་འཐུས་ཚོགས་དྲུང་ལས་ཁུངས། དུང་འབུམ། ཟུར་བཀོལ་དེ། བྱེ་བ་1་དང་ས་ཡ་1། དྲུག་འབུམ། མ་རེད། ས་ཡ་4་དེ། ས་ཡ་4་དང་680,000། དྲུག་འབུམ། 685,383དེ་སྤར་ཆ་གང་ཡང་བྱས་མེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་ས་ཡ་4,685,383སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་སྙན་སྒྲོན། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་དེ། ས་ཡ་4་དང་། ཨ་ནི་451,397སྤར་ཆ་གང་ཡང་བྱས་མེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་ས་ཡ་4,451,397སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་དེ། ས་ཡ་9་དང་3,003,912དེ་སྤར་ཆ་གང་ཡང་བྱས་མེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་ས་ཡ་9,303,912སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས། ཟུར་བཀོལ་མེད་པ་བྱས། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། རྒྱུན་གྲོན་དེ། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་དེ། ས་ཡ་1་དང་310,994སྤར་ཆ་གང་ཡང་བྱས་མེད། བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་ས་ཡ་1,310,994སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་ཡིན། དེ་ནས་ ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི། དམིགས་བསལ་བཀའ་འཁྲོལ་ཞིག་འདུག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་དེ་13125་སྤར་ཆ་གང་ཡང་བྱས་མེད། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་བསྡོམས་འབོར་འདི་13125་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི་སྙན་སྒྲོན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་དེ་707,118་དེ་སྤར་ཆ་གང་ཡང་བྱས་མེད། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་བསྡོམས་འབོར་དེ་771,118་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་བསྡོམས་འབོར་དེ་སྙན་སྒྲོན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་དེ་9,975་ལ་སྤར་ཆ་གང་ཡང་བྱས་མེད། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་བསྡོམས་འབོར་དེ་9,975་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི་སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་གཞིས་ཆགས་ས་གནས་ཁྲིམས་ཞིབ་ཁང་གི། ལ་དྭགས། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་དེ་838,008་སྤར་ཆ་གང་ཡང་བྱས་མེད། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་བསྡོམས་འབོར་འདི་838,008་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ས་གནས་འཐུས་མི་ཚོགས་འདུ་ཁག་གི་རྒྱུན་གྲོན་འདི་སྙན་སྒྲོན་གནང་རོགས་གནང་། བསྡོམས་འབོར་འདི་ལ། མི་འདུག་མི་འདུག་མི་འདུག་ས་གནས་འཐུས་མི་ཚོགས་འདུ་ཁག་གི་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། རྒྱུན་གྲོན། སྙན་སྒྲོན་གནང་མཁན་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འཐུས་མི་ཚོགས་འདུའི་རྒྱུན་གྲོན་དེ་ས་ཡ་1,008,08,545་སྤར་ཆ་གང་ཡང་བྱས་མེད། ས་གནས་འཐུས་མི་ཚོགས་འདུ་ཁག་གི་རྒྱུན་གྲོན་ས་ཡ་1,808,545་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས། ཤོག་གྲངས་46་གཟིགས་རོགས་གནང་། ལགས། 47། ས་གནས་འཐུས་མི་ཚོགས་འདུ་ཁག་གི་དམིགས་བསལ་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ས་གནས་འཐུས་མི་ཚོགས་འདུའི་དམིགས་བསལ་དེ་ས་ཡ་1,233,551་ལ་སྤར་ཆ་གང་ཡང་བྱས་མེད། ས་གནས་འཐུས་མི་ཚོགས་འདུ་ཁག་གི་དམིགས་བསལ་བསྡོམས་འབོར་ས་ཡ་1,233,551་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་བཀའ་དྲུང་ཡིག་ཚང་། བཀའ་དྲུང་ཡིག་ཚང་གི་སྙན་སྒྲོན་གནང་མཁན་དེ་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་དེ་4,623,796་ལ་སྤར་ཆ་གང་ཡང་བྱས་མེད། བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་ས་ཡ་46,213,796་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་བཀའ་དྲུང་ཡིག་ཚང་གི་དམིགས་བསལ་བསྡོམས་འབོར་འདི་སྙན་སྒྲོན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་དེ་333,455་ལ་སྤར་ཆ་གང་ཡང་བྱས་མེད། བཀའ་དྲུང་ཡིག་ཚང་གི་དམིགས་བསལ་བསྡོམས་འབོར་དེ་333,455་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་བཀའ་དྲུང་ཡིག་ཚང་གི་ཟུར་བཀོལ་བསྡོམས་འབོར་དེ་སྙན་སྒྲོན་གནང་རོགས་གནང་། ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་ཟུར་བཀོལ་དེ་བྱེ་བ་བདུན་དང་ས་ཡ་ལྔ་ལ་སྤར་ཆ་གང་ཡང་བྱས་མེད། བཀའ་དྲུང་ཡིག་ཚང་གི་ཟུར་བཀོལ་བསྡོམས་ས་ཡ་75་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དེ་སྙན་སྒྲོན་གནང་རོགས་གནང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དེ་བྱེ་བ་གཅིག་དང་ས་ཡ་བདུན་དགུ་འབུམ་ཉིས་ཁྲི་སུམ་སྟོང་968་ལ་སྤར་ཆ་གང་ཡང་བྱས་མེད། བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ས་ཡ་17་དགུ་འབུམ་ཉིས་ཁྲི་སུམ་སྟོང་968་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་བསྡོམས་འབོར་དེ་སྙན་སྒྲོན་གནང་རོགས་གནང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་དེ་853,379་ལ་སྤར་ཆ་གང་ཡང་བྱས་མེད། བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་བསྡོམས་854,379་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་འབོར་དེ་སྙན་སྒྲོན་གནང་རོགས་གནང་། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་དེ་བྱེ་བ་གསུམ་དང་ས་ཡ་གསུམ་སུམ་འབུམ་བདུན་ཁྲི་སྟོང་མེད་བརྒྱ་ཐམ་པ་ལ་སྤར་ཆ་གང་ཡང་བྱས་མེད། ཕྱི་དྲིལ་ལས་ཁུངས་ཀྱི་བསྡོམས་ས་ཡ་33་སུམ་འབུམ་བདུན་ཁྲི་སྟོང་མེད་བརྒྱ་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་བསྡོམས་འདི་སྙན་སྒྲོན་གནང་རོགས་གནང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་དེ་ས་ཡ་དགུ་དང་ཆིག་འབུམ་ཁྲི་མེད་བརྒྱ་སྟོང་559་ལ་སྤར་ཆ་གང་ཡང་བྱས་མེད། ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་བསྡོམས་ས་ཡ་དགུ་ཆིག་འབུམ་ཁྲི་མེད་བརྒྱད་སྟོང་559་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་ཡོད་རེད་པས། ག་རེ་གསུང་ཡ་ཡིན་ན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ལགས། རྩིས་ཐོ་ཞུ་གི་མ་རེད། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དེ་རིང་ཉི་མ་གཅིག་ལ་ཚར་དགོས་ཀྱི་ཡོད་རེད་དེ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།